སོང་ལེ། དེ་བས་ངེད་ཅག་ཚང་མ་བཀྲ་ཤིས་བདེ་ལེགས་ན། འབུམ་པ་རིགས་ཀྱི་དེ་རིང་། ད་གསོལ་ཇ་རེ་ཞུས་ས་ཡ། ཡང་ངེད་ཅག་ངེད་ཞུ་བ་ཅིག་གི་ཨ་ཅག་ག་དེ་ཡང་ད་མཁན་མོ་བཟང་མོ་ག་དྲི་ཤི་ནས་ངས་བཞུགས་ཟིན། དེ་ནང་ནས་ཡང་དྲི་བ་དྲི་ཏོག་ཙ་བི་རེ་ཡོད་ན་དྲིས་ས་ན་འགྲིག་ཅིག་ཐེག་གཉིས་པ་ང་དེ་རིང་དགོངས་པ་སལ་རྒྱུ། ང་ཅིག་ཡིན་མིན་ལ་དེ་རིང་དགུ་སྤང་ཟིན་ཡ་ལེ། དགུ་སྤང་སྤང་ཨིན་ཅི་མིན་ཅི་ཡང་ཨ་ཁ་ཆག་ཟིན་ཡ་ལེ། སོང་ཟིན་ཡང་། ད་ང་ད་རིག་འཛིན་ལེ་དོ་ཞུ་བ་ཕུལ་ལེ་མ་ཡ་ལེ། ཉེ་རང་སྐྱོད་སྐྱོད་ལ། ལོ་ཐེ་ཁང་ཚན་ནང་ཅི་ཅི་འདུག་དེ་ཅིག་ཁོང་ངོ་སྤྲོད་ཅིག་གསལ་པོ་ཙོགས་ཤིག་ས་ལེ་ན་སྐྱོད་ན་ཡི་ག་ཧལ། དེར་ཚིག་ཆ་ཚང་ན། ཡང་ཡི་ག་ཐེ་བ་རེ། ཉེ་རང་མ་རིག་པའི་སྐོར་ལ་མོ་ལེ་དོ་ཅིག་ག་རྒྱལ་པོ་མི་ར་རེ། གཏིང་ནས་ཕན་ཡོང་ཡ་ལེ། ཨི་ཙམ་དུ་རྒྱལ་པོ་སང་ལ་ལེ། ང་ཚང་ཚང་ཚིག་པའི་ལོ་ཏོ་རྒྱག་པ་འདྲ་ཡིན་ན་སང་ལེ། སང་ལ་ཨི་རྒྱག་པ་ལེ། ད་སང་ད་ཉི་མ་ཟླ་བ་མིག་དམར་ལག་པ་གཟའ་བདུན་མེད་ད་ལེ། དེ་ནས་ན་གཅིག་པུ་ཉི་མ་ཡོད་མེད་ད་ལེ། གཅིག་ཉི་མ་ཡོད་པ་ཨི་ཨི་ཀ་རི་སི་རང་ད་ལེ། ཨི་འདུག་ན། གཅིག་གི་ཉི་མ་སེ་ལ་ལེ། ཨི་25། ཅི་ན། སྐར་མ་ཡོད་ལེ། ཨི་སྐར་མ་ཁྲོ་ཏོག་མེད་ན་ལེ། 25། ཨོ་ཨི་རི་འདི་ས་ཡ་ལེ། སོ་ཨ་ལེ། དེ་ནི་ཉི་མ་མིག་དམར་མེ་ཡི་ཁམས་ཟླ་བ་ལག་པ་ཆུ་ཡི་རྫས་ལེ་ལེ་ཁམས། ད་འབྱུང་བ་ལྔ་ཡི་མེ་ལ་ལེ་ཤིང་མེ་ས་ལྕགས་ཆུ་ལྔ་ཡི་དྲོད་ནགས་ཚལ་ཚེ་ལུགས་ལ། དེ་ནི་ག་ཚེ་ཚེ་ལུགས་ལ་ས་ཆུ་མེ་རླུང་བཞི་མི་ནུས་པ་སྟེང་རོ། དེ་ནི་ཨི་ཉི་མའི་ཁམས་ན་དེ་ནི་སྐར་མའི་ཁམས་ན་སྐར་ཚང་ནས་ཡོད། ཨི་མེ་ཆུ་ཡི་ཁམས་ཨི་དང་སོང་ལེ། སྐྱེ་ལ། ཉི་མ་མེ་ཡི་མེ་ན་ལེ། དེ་ནི་ཨི་སྐར་མའོ་ཆུ་ཡི་མེ་ཡ་ལེ། ཆུ་ཡིན་པ་མེ་ཆུ། མེ་ཆུ་འདྲ་ལྟ་ལེ་ཁོང་ན་ཅ་མེ་ཆུ་འདྲ་ལྟ་ཆུ་ཡི་ཆུ་ཡི་ཆུ་བ་ཧྲོག་ཧྲོག་ཅིག་ལེ་མིན་བ་ལེ། ན་ཁྲོ་ཆུང་ཟེར་མེ་ལེ། ང་དང་ཡིན་ན་ཁྲོ་ཆེན་མོ་ཁྲོ་ཆུང་བོ་ལྟ་ཚུལ། ཐུན་མོང་གཅིག་དང་ཐུན་མོང་མ་ཡིན་པ་གཅིག་གཉིས་ཟེར་གྱི་ལེ། སོང་ལེ། ཐུན་མོང་ཟེར་ན། སྤྱིར་བཏང་གི་མི་ན་ཐུན། བཤད་ན་ཧ་གོ་ཅིག་ཡོད་ཙང་ལེ། ཐུན་མོང་མ་ཡིན་ཟེར་ཡོད་པོ་ཡང་ཁ་ཁ་གཅིག་པའི་ནུས་སྟོབས་ཀྱི་དབང་གིས་གཟའ་སྐར་མའི་ནུས་སྟོབས་ཀྱི་དབང་གིས་ད་ལྟ་མིག་ནས་མ་མཐོང་གི་ཡོད་ཅེ་མ་ན་ལེ། དེ་ཙོགས་ཤིག་ནུས་སྟོབས་ཀྱི་ལྷེ་བ་སྐྱེས་པ་དཔེ་བཏང་ན་ད་སང་ད་ཉི་མ་འགྲོ་ས་ཉི་མའི་ཞག་སྤུར་མ་བཏང་ཅི་མཐོང་ཟེར་བས་ཉི་མའི་ཞག་མ་བཏང་ཅེས་ཟེར་ཟེར་ཁོ་ཚང་མིའི་མཐོང་ཅེས་ཤིག་མེད་ན་ནོག་གི་ཡུལ་ནོར་ར་ཟེར་མཁན་པོ་ལེ། མ་ཁོའི་ནུས་སྟོབས་ཀྱི་དབང་གིས་སྐར་མའི་སོགས་ལེ་འབྱུང་བའི་ཁམས་ཀྱི་དབང་གིས་ནུས་སྟོབས་ཀྱི་དབང་གིས་ཁྱད་པར་ལྷེ་བ་ཅི་ལ་སོགས་ལེ། ཅི་ཟེར་ན་ང་ད་དཔེ་དང་ན་ལེ་ད་ལྟའི་ཤ་ཁྲག་གི་ཕུང་པོ་ཁོ་རང་ངོ་ཅི་ནི་འབྱུང་བ་ལྔ་ལ་བརྟེན་ནས་གྲུབ་ཟེར་མ་ན་ལེ། ཕྱི་ཡི་འབྱུང་བ་ལྔ་ཡི་གྲུབ། ནང་གི་འབྱུང་བ་ལྔ་ཡི་གྲུབ། བར་གྱི་འབྱུང་བ་ལྔ་ཡི་གྲུབ། འབྱུང་བ་ལྔ་ལ་བརྟེན་ནས་རང་གི་གཟུགས་པོ་ཁོ་རང་ངོ་གྲུབ་ཟེར་ན་དེ་ལ་དེ་ཕྱི་ཡི་འབྱུང་བ་ལྔའོ། དཔེ་དང་ན་དེ་རིང་ཉི་མ་ཡིན་ན་ཉི་མ་མིག་དམར་མེ་ཡི་ཁམས་ཟེར་ཡོད། ཨི་ཉི་མའོ། ནམ་ཤར་ར་ནོག་པ་ལེ། ང་དང་སྐར་མ་ག་ཟུག་ཤི་འགྲོ་གཟའ་ག་ཟུག་ཤི་ཡོད་ན་ཤར་ར་ཡིན་པོ་ཁོའི་ནུས་སྟོབས་ཀྱི་དབང་གིས་ང་དེ་གཟུགས་པོ་ན་ཁྱད་པར་ལྷེ་བ་ཅིག་ཟེར་ལེ། སོང་དེ་གི་ནི་དབང་གིས་འབྱུང་བའི་དབང་གིས་དེ་ནི་ཁོ་དེ་ཉི་མ་དཔེ་དང་ན་སུ་ལ་མེ་མ་བཏང་ཟེར་བ་ཚོ་ཅི་དང་ཡང་མེད་ལེ། ད་སང་ད་ཉི་མ་བཞུགས་ན་དེ་ནི་རོ་མ་ཧྲག་ཟེར་མཁན་དེ་སྐོ་ཚེ་མ་ཧྲག་ཟེར་མཁན་དེ་སང་ལ་ད་ར་དོན་ནི་བཞུགས་ཤིང་སྐོ་ཚེ་ཧྲག་ཅིག་ཟེར་བ་དེ་ཚོ་ཡོང་ཚུལ་མ་ན་ལེ། ནང་བ་གར་མི་དང་འོ་དེ་ཚང་མ་དཔེ་ནུས་སྟོབས་ཀྱི་དབང་གིས་ཟེར་ལེ། ཐུན་མོང་མ་ཡིན་པ་ཞུ་ཅི་མ་ན་ལེ། ཐུན་མོང་ལེ། ཕྱི་ནང་ན་ཐུན་མཁན་ཐུན་མོང་མ་ཡིན་པ་ལེ། ཡོད་ཀྱག་ཟེར་ཅེ་མ་ནི་སང་ལེ་དཔེ་དང་ལ་ཨོ་དགེ་བའི་བྱས་ན་དགེ་བ་དགེ་སྦྱོར་བྱས་ན་སངས་རྒྱས་ས་སངས་རྒྱས་པ་མ་ནི་ང་དང་ཡོད་ཀྱག་ཟེར་ད་ལྟ་མོས་པའི་དབང་གིས་བྱ་ཅེ་མ་ན་ལེ། དཔེ་ཅིག་ང་དང་རྩིས་པོ་ཁོ་རང་སང་ལེ། སྐྱེས་པ་ནས་ཤི་ཚེ་སང་ལེ་ཤི་ཤི་བར་དུ་ཤི་ཚེ་སྟིང་ནས་ཡང་ང་དང་ཡུལ་ཉམས་ལེན་བྱུང་བ་ཞིག་ཏུ་མ་ཁག་སང་ལེ། ཟུག་རྩིས་རིག་གནས་པོ་ཟུག་ཤེས་རོགས་ལེ། ཁ་གཞན་རིག་གནས་ཚང་མ་ལེ། སྐྱེས་པ་ནས་ཤི་ཤི་བར་དུ་ལེ། ད་ལྟ་ཡི་རྩིས་པོ་སྐྱེས་ཤི་ཚེ་ཡིན་གཅིག་མིན་གཅིག་དགོས་ཤེས། མི་གཅིག་གྲོངས་ཟེར་ན་ཁོ་ག་རུ་ལམ་གཅིག་ག་སླེབས་དགོས་ཤེས་སོ་ལེ། དེ་སླེབས་དགོས་ཤེས་ན་དེ་སླེབས་ཅེས་སི་ག་ཟུག་ག་ཟུག་ལམ་གཅིག་འདུག་ཐབས་ལམ་རེད་སོ་ལེ། དེ་སྟན་ཅེས་པོ་ང་དང་རྩིས་པ་ཚང་མས་ལ་ཞིག་ཧབ་ཙེ་སོ་ལེ། ད་ཡུལ་གཅིག་དཔེ་བཏང་ན་ཤིང་རྩི་ཞིག་རྒྱ་ལེགས་སྐོར་ར་མེད་འགྲོ་གཅིག་ཟེར་ན་ད་ནི། ཨ་གྲོངས་ཚར་ཟེར་ནས་སེམས་ཉིད་པོ་ལ་བདེ་བ་མི་ཐོབ་ཅེས་ན་སང་ལེ། དེ་གི་ནི་ང་ན་ཉེས་པ་ཡོད། སང་ལེ་ཉེས་པ་ཐོབ་ཅེས་ཁོ་ཀ་རུ་ལམ་ཅིག་ཐོབ་དགོས་ཤེས་དེ་ཐོབ་ཐུབ་པ་མེད་ཅེས་པ། སང་ལེ་དེ་པས་དཔེ་བཏང་ན་ཤིང་རྩི་ཞིག་སྐོར་ར་རེད་ཏག་ཏག་ཚུ་སི་སྐོར་བ་ཟེར་ཅེས་བག་རྩི་ཞིག་སྐོར་ར་ཏག་ཏག་ཚུ་སི་སྐོར་བ་ཟེར་ཅེས་དཔེ་བཏང་ན་གེགས་རྩི་ཞིག་ཡིན་ན་ཁོ་ལོ་གཅིག་མིན་ནི་ཁོ་ནུས་སྟོབས་པོ་ཡོང་བ་མེད་ཀྱག་ལེ། དེ་ཡིན་པ་ལོ་གཅིག་ཡིན་ན་ཁོ་སྐྱིད་སྡུག་ག་ཟུག་ཞིག་ཡོད་ན་ཡོང་། བུད་ན་བུད་བྱས་སང་ལེ། དེ་ནི་ཤི་མཁན་མི་ལ་གཅིག་སང་ལེ། དེ་ནི་བག་མེད་ཁྱོང་བ་ན། ཁོས་མི་རབས་ན་མི་རབས་ཕ་ཚི་བུ་རབས་ཤིག་པའི་གནོད་མི་གནོད་ཅི་ཞིག་པའི་རྒྱལ་ལ་རིགས་སྐོར་བ་ཟེར་ཅེས་ཅིག་པ་ཀྱག་དེ་ནི་གཅིག་རིགས་པ་ཉམས་ལེན་པོ་ཡིས། དག་ས་ངེད་ཚང་ཞག་པོ་ཙམ་སྦྱངས་ཟེར་ན་ད་རུང་སྦྱངས་ཟེར་ན་ནི་ཤེས་ལ་ག་ཅི་མོ་སྦྱངས་ཟེར་ཡིན། ཙུག་རིག་ན་ཤེས་ནོག་ལེ། སྦྱང་མང་མ་ལང་བ་ལེ། ཡིན་ན་དག་ས་ག་ཟུག་ཞིག་སྦྱང་ཡིན་ན་ཡིན་ན་མ་ཧ་གོ་ལ་མ་ལྷང་བ་ལེ། བྱས་ཙང་དག་ས་མང་ཙམ་མེ་ཐ་མེ་ཊིག་སི་ཊའིབ་ཡང་སྐད་ལ་ཀལ་ཀུ་ལེ་ཤན་ཊའིབ་མི་ར་ལེ། ངེད་ཅག་དག་ས་འགྲོ་བ་བུ་དྲ་གྲོགས་དང་སྐབས་ཐུག་སྐབས་ཐུག་སྐབས་ཐུག་བེ་ཡིན་བྱས་ཙང་ལེ། དེ་ནས་ཡུལ་ལོ་གཅིག་གཉིས་ཤིག་ཉམས་ལེན་མ་མཛད་ལ་ལུས་ཟེར་ན་ད་རེས་ངེད་ཅག་པར་བརྗེད་བྱས་ཙང་ལེ། སོ་ལེ། ཡ་མེད་ན་ངེད་ཅག་ཅག་ཟ་ག་ཟུག་ཞིག་ཡོད་ན་ཀུའི་འགྲོ་སྟངས་རིག་སོ་ལེ། དེ་སྐབས་ནོར་མཛད་ད། སོ་ལེ། ནོར་ཅབ་ཛ་ད་ཡང་པོ་ཐོ་རེ་སྟིང་ན་ཡང་ལོ་གཅིག་སྟིང་ན་གལ་ཏེ་པོ་རོབ་ལེམ་ཅིག་ཆགས་ན་སྔ་ནས་སྐལ་བ་ཕིང་ཟེར་ན་ཡིན་ན་ཡི་ཟོ་སོང་སོང་ཟེར་ཁམ་པོ་སོ་ལེ། དེ་ཛ་དེ་མ་ནི་ཡུ་སྔ་ལ་བོད་པ་ཁོ་ན་བོད་དུང་ལ་དེ་ཞིག་ཅིག་ཡུ་རྩིས་པོ་ན་སང་ད་དུང་དཀར་ཡོད་མེད་ལ་ལེ། དུང་བུ་ཇེ་མ་ན་པོ་དེ་ཙོག་ཡོད་མ་དོ་སོ་ལེ། ཡི་ཟུག་ཅིག་ང་ད་དུང་ཡོད་མེད་ལེ། རྒྱུ་པོ་ཕྲ་མོ་འོ་མ་ཡི་ཆ་ད་ཡི་དགོས་ག་ན། ཚུང་ཚེ་མེད་ད་ལེ། ཚུང་ཚེ་ཕྲ་མོ་ན་དཀར་པོ་ན་དེ་ནི་ཆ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 ་ནི་ངན་པོ་རྩིས་སུ་བཞེངས་ཆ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 ་མོ་དོ། དེ་ནི་རྒྱུག་པའི་ག་ད་ཆ་ཚང་ཧ་གོ་ནི་ངན་པོ་ཡང་མ་ནི་ཕྲ་མོ། སོང་ལེ། རྩིས་པ་རབ་ཅིག་ཡིན་ན་གཡུག་གང་ཡང་སྤ་ར་ཡང་ལེ། དེ་ནི་རྩིས་པ་འབྲིང་ཅིག་ཡིན་ན་དོ་གང་ས་ལེ། རྩིས་པ་ད་ཐ་མལ་ཡིན་ན། དེ་ནི་བདུན་པོ་གང་ཟེར་ས་ལེ། དེ་ཁོའི་སྔོན་མའི་ཆ་རུ་ལེ་ལ། ཆ་སོང་། དེ་པི་ཨོ་ལེ། སོང་། དེ་ནི་གོ་མ་ཆ་ལ་མ་དཀར་པོ་གོ་གོ་ལ་མ་ཡང་ཙ་པིག་དཀར་པོ་རིག་ཤེས་ལ། གོ་གོ་ལེ་རྒྱ་ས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 ་ཆ་ནི་ཡང་པོ་བན་ཆ་ཡང་འཇུ་གོ་འཇུ་གོ་འཇུ་གོ་ཆ་ནི་ཡང་མ་ནི་ལ་མོ་ལེ། ཅི་ངོ་མ་ནི་ཁོ་ཚོ། ཏི་ཡོད་ཨ་ཟེར་ཚེ་ཚོགས་ཡོང་ཚུལ་མ་ནི་ལེ། ཅི་དང་སོང་ལེ། ཁོའི་རྩ་བ་ཧ་གོ་ཆ་ཅིག་ཁོ་གཅིག་པ་ནོག་པ་ལེ། བག་ཅི་ཅིག་སྐོར་ལ་འགྲོ་དགེ་ཚེ་ཅིག་སྐོར་ལ་འགྲོ་ཤིང་ཚེ་ཅིག་སྐོར་ལ་ན་ཤེས་ལ། ཡ་ལེ། དེ་ནི་ཡུ་ད་མེ་ཆུ་སྤྲད་པ་ཅི་བས་ཅོ་ཅི་བས་ཅོ་བ་ཧྲོག་ཧྲོག་ཅེ་ཟེར་བས་ལེ། ང་ད་ཁྲོ་ཆུང་བས་ཡོད་མེད་ལེ། ཡི་དུ་ར་ལེ། ཡིན་ན་ནང་ས་ཨམ་ཆི་ཡིན་ན་ཨོ་རྩ་ལ་ཉུག་སི་མོལ་དགོས། ནད་པ་ལ་ག་ཟུག་ཞིག་རག་ཅི་རག་ད་རུང་རག་མཁྲིས་པ་རག་བད་ཀན་རག་ཞིག་ཅོ་ང་ད་རྩིས་པའི་དཔེ་དུ་རྒྱ་ལ་རྒྱ་ལ་ཉེ་རང་འབུག་གོ་ཕིང་སི་ཉེ་རང་ཏག་ཏག་ཟ་དེ་ཞིབ་ཞིབ་ཟ་དེ་ག་ཟུག་ཞིག་འཕྲོད་འདུག་འཕྲོད་ན། ག་ཟུག་ཞིག་འདུག་ཁོས་སོང་ལེ། འགྲེལ་པའོ། དེ་ཞིབ་ཞིབ་མཛད་དེ་བཤད་ན་འགྲིག་ཅེ་ནོ་ཤེས་ལ། ཡིན་གཅིག་མིན་གཅིག་དག་ས་ཅིག་ཚང་མ་ཁོ་དང་ང་ཡུག་ཙོང་ལ་ཟུམ་མོ་ལ་ནི་ཁོ་ཟུམ་ཐུབ་ཀྱི་མེད་ལ་ཤེས་ཀྱ་ལ་ནི་ག་ཅིག་ཡང་ཟུམ་ཐུབ་བ་འགྲོ་ག་ཅིག་ཡང་ཐུབ་བ་མེད་འགྲོ། ཨོ་ཇི་ལྟར་ཡིན་ད་ཆུ་བོ་ཚང་མ་ལ་ཡུག་ཏུ་ཟུམ་བྱེད་བ་ཡ་ལེ། མེད་ན་དག་ས་ཅང་ཁྱད་མེད་ལ་ནོ། ངེད་ན་འདྲ་སྲིད་པ་ཕིང་ཚེ་ཁྲོ་ཆུང་ག་ཟུག་འདུག་ཁོའི་ནུས་སྟོབས་ག་ཟུག་འདུག་ཁོའི་ཤ་ཏོ་ག་ཟུག་ཞིག་འདུག་ག་ཟེར་བ་ལེ། དཔེ་དང་ལ་དེ་རིང་ང་དང་མེ་ཆུ་དྲག་པོ་ཆེ་བའི་ཇོ་ཆེ་བའི་ཇོ་བ་ཧྲོག་ཧྲོག་ཅེས་ཟེར་བ་ལེ། དེ་རིང་ཁྲོ་ཆུང་ངོ་མའི་སྟེང་ཡ། བསྟན་པ་ཟེར་ག་མོ་ཡུ་ཁྲོ་ཅན་ཡོ། ཡུ་ད་ཅི་ཁམས་གཟའ་དང་སྐར་མ་གཉིས་ཀྱི་ཁམས་ནི་མ་ཤེས་ལ་ལེ། ད་ཡུ་ཐུན་མོང་མ་ཡིན་པ་གཟའ་ན་སྐར་མ་གཉིས་ཀ་ཁོ་རང་གཉིས་ཀ་འཕྲད་པའི་ག་ལེ། དཔེ་དང་ན་གཟའ་ཉི་མ་ནི་མཉམ་པོ། དེ་ནས་སྐར་མ་ཁྲོ་ཟོར་ལེ་བའི་ན་ས་ལེ། 24 25ཁྲོ་མ་ལེ་བ་ན་དེ་ནས་བསྟན་ལེ་ཧྲོན་མོ་ཤ་ཟེར་ཡུ་ཁྲོ་ཅན་ཟེར་ལེ། ཤེས་ལ་ལེ། དེ་ནས་ཨི་བཀྲ་ཤིས་གཉིས་ཟེར་མཁན་ནི་མིན་ན་ལེ། ཨི་སྣ་གཉིས་ཟེར་ཀྱང་ལེ་གཅིག་གཅིག་ང་དང་ཡུ་གཟའ་མིན་ན་ལེ། ཡུ་གཟའ་སྐར། ཡུ་ཉི་སྐར། ཡུ་སྦྱོར་བ་མིན་ན་ལེ། ཡུ་བྱེད་པ་ནོག་ལེ། བྱེད་པའི་སྐར་མ་ཤེས་ལ་ལེ། དེ་ནས་ཡུ་དོན་ཁྱིམ་ཟླ་ཞག་གི་སྐར་མ་ལེ། ཁྱིམ་12ལ་གཞི་བཞག་ནས་རྒྱབ་ཅེས་པོ། ཤེས་ལེ། དོན་ཁྱིམ་ཟླ་ཞག་ཟེར་ཡང་དག་སང་བཏང་ལེ། དཔེ་བཏང་ན། ཁྱིམ་ཞག་དེ་མེད་ལེ། ཁྱིམ་ཞག་དེ་ཚོ་ན་ང་དང་ཅི་ཟེར། ང་དང་ཞག་ཟེར་མེད་ལེ། ན་ལོ་གསར་ལ་སོང་ལེ། ཞག་360ཞལ་དུ་མཆོད་ཟེར་མེད་ལེ། ལོ་གསར་ལ། ཨོ་དེ་ཞག་360ཁྱིམ་ཞག་360མ་ནི་ཟེར་མ་ནོག་ལེ། སོང་ལེ། ང་དང་ཡིན་ན་ཟེར་ཅི་ད་ཡིན། 360རང་མེད་ལེ། ཨོ་60རང་ཡོད་པ་ཁོ་360མ་ནི་ཟེར་མ་ནོག་ལེ། སོང་ལེ། གཅིག་དེ་ནས་ཉིན་ཞག་གཅིག་ཟེར་ནོག་ལེ། ད་ལྟ་རྩིས་ཟིན། ཁྱིམ་ཞག་པོ་དག་ས་དང་ལ་ཕ་ལ་གཞུ་ཁྱིམ་འདུག་པ། གཞུ་ཁྱིམ། ཨོ་དེ་གི་ནི་12་12་12་12་ཟེར་ཅེས་ནོག་ལེ། ཅི་ད་བ་རང་དུ་བ་རང་དེ་ཆེད་རྩིས་ཟེར་བས་ལེ། ཁ་ཆ་ལག་མེད་ག་ལ། 30་30་30ཟེར་ས་ལེ། དེ་ཟེར་ནི་ཡིན་པོ་དག་སང་ད་ཞག་360ཟེར་བས་ལེ། ཉིན་ཞག་པོ་360རང་ལེ། སྐྱེ་ལ། དེ་ནི་མཚན་ཞག་པོ་ལེ། དེ་ནི་371ཟེར་ཡང་ལེ། ཤེས་ལ། དེ་ནི་ཨི་ཚང་མ་ཐུན་མོང་མ་ཡིན་པ་མི་འདྲ་ལེ། མང་ཉུང་ཡོད་པའི་དབང་གིས། དེ་ནི་དག་སང་དང་ཚེས་ལ་ཆ་ལག་ཡོང་མེད་ལེ། འོ་དོ་ཨི་དབང་གིས་ཟེར་ལོ་ལེ། ས་ལེ། གཅིག་པོ་ལྷག་ཡིན་ཆ་ནོ། ལྷག་ལྷག་ལྷག་ཟེར་པ་61་2ཟེར་ཆ། ཨི་371པོ་ཆ་ཆ་ཆ་ཟིན་ཡོང་མེད་ལེ། དེ་ཡོད་པ་ང་དང་360རང་ནི་ས་ལེ། 0.0.9གཅིག་ཡོད། ཡ་ལེ། འདི་ཟིག་ཡོང་ནས་ང་དང་ལོ་གཅིག་ཡིན་ན་བཞག་པ་ལེ། ཨི་ཝན་གྱི་སེ་མེད་ལེ། ཨི་སིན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 ་ཁྱེད་ཉིན་མོ་ང་དང་སི་སི་ན་ལེ། ང་དང་ལག་སེ་ཅི་སིན་དང་ང་དང་ག་ བོད་པའི་རྩིས་ཟེར་ན་ལེ་ང་ཏང་བོད་རྩིས་ཟེར་ཡོད་ཡ། ང་ཏང་ལ་དྭགས་རྩིས་ཟེར་འགྲོ། ང་ཏང་ནང་ཆོས་ནང་པའི་རྩིས་ཅིག་བི་ན་ཡུ་ལ་ཐེ་ནས་ཨི་ཐེ་བ་ཡོང་གན་པ་ལ། དུས་ཚོད་གཟའ་སྐར་མ་ཆུ་ཚོད་ཟེར་མེད་ལེ། དེ་དང་ཡུལ་གཟའ་དུས་ཆུ་ཚོད་དབུགས་སྲང་ཆ་ཆ་ཟེར་འདི་རུ་ཡོད་རྒྱབ་ཅིག་རྒྱབ་དེ་ཚོ་ང་སྤྲོ་བོ་བདུན་ཚོད། དེ་ནི་འདི་གི་ནི་བསགས་སེ་བསགས་སེ་བསགས་སེ་དེ་ནི་ལོ་བཞི་ཡ་ང་ཏང་ཅི་འོ་ནི་ཟླ་བ་ཟླ་ཐེབས་ཅིག་ང་ལེ་སང་ལེ་ལགས་སོ། དེ་ནི་ཝེ་སི་ཕྱི་རྒྱལ་པའི་ལུགས་ཟེར་འགྲོ་ཡ་རྒྱ་གར་པའི་ལུགས་ལ་ཞག་མ་29ཅིག་ཡོང་གི་རེད་ལེ། ཡ་28ཅིག་ནས་29ཅིག་འོ་དེ་ཞག་པོ་གཅིག་གི་ཐེ་བའོ། དེ་ནི་ང་ཏང་ཨིས་བ་སི་བི་ཡང་། ཨི་གྲངས་ཀ་བ་སི། ཡུ་ང་ཏང་ལོ་23ས་ག་ནས་མཉམ་པོ་པ་སོང་ལེ། ཆུ་ཚོད་ཁོ་རང་རྒྱག་གཟའ་ཁོ་རང་རྒྱག་སྐར་མ་ཁོའི་ཐོབ་རྒྱུ་ཐོབ་སྟངས་ཚང་མ་བསགས་སེ་བསགས་སེ་བསགས་སེ་བ་ནས་མཉམ་པོ་ལོ་བཞི་པ་ལ་ང་ཏང་ཟླ་བ་ཟླ་ཐེབས་ཅིག་ཡོང་མེད་ལེ། ཇི་ལྟར་ཉིན་ཟླ་བ་ཟླ་ཐེབས་ཟེར་ཟེར་མ་ནི་ཟླ་བ་གཅིག་གང་ཚང་ཡོད་ཀྱག་ཟེར་ན་ཁོ་ཡང་ཨི་ཞག་མ་360ཆ་ཚང་ཐོབ་མ་ལ། སང་ལེ་ཟླ་བ་ཡོད་ན་ཨི་ག་ཡང་30་སྟོང་པ་390མ་ཤེས་ལེ་དེ་ཆ་མ་ལེ། ཁྱིམ་12པོ་ལ་ཞག་པ་30་30་30མ་ནི་ཚང་མ་ཁ་ཟླ་བ་ལ་སང་ལེ་ཟླ་ཐེབས་ཡོད་པའི་དང་ན་ཟླ་བ་ཟླ་ས་11པ་ཚོ་ཞིག་ཟླ་ཐེབས་ཡོད་ན་དེ་ཡང་ཁྱིམ་མ་ནི་ཡང་ལེ། སང་ལེ། དེ་ནི་དབུགས་ཟེར་མཁན་མ་ནི་ཡང་མ་ཟླ་བའི་དབུགས་ཟེར་མཁན་པོ་ཤུ་རི་ཆ་ཟ་ལེ། སྒང་ཟེར་མཁན་པོ་མ་ནི་ཡང་མ་ལེ་ཁ། ཡ་ཟླ་བ་སྔོན་མའི་ནང་བཞུགས་སུ་ཀྱག་ཡ་རྟིང་མའི་ནང་བཞུགས་སུ་ཀྱག་ལེ། དཔེ་དང་ན་ཟླ་སང་དང་ཟླ་བ་11པ་ཅི་ཁྱིམ་ཡིན་ལེ། སང་ལེ། གཞུ་ཁྱིམ་ཡིན་ན་གཞུ་ཁྱིམ་པོ་དཔེ་དང་ན་ཟླ་བ་11པ་གཉིས་ཟེར་ན་ལེ། གཞུ་ཁྱིམ་པོ་ཟླ་བ་11པའི་འདིའི་ཟླ་བ་11པའི་མགོ་རེ་ཡོང་སུ་ཀྱག་སང་ལེ། ཡ་མིན་ན་མཇུག་རེ་འདུག་སུ་ཀྱག་ཨེ་ཇེ་སྟོད་ལ་སྟེང་ན་ལེ། ཅེས་མེད་ན་ང་ཏང་ཟླ་བ་གཅིག་རྩིས་དང་གཉིས་རྩིས་དགོས་ཤོག་པ་ཨེག་སི་ཊ་བ་ལེ་སང་ལེ། ཟླ་བ་གཅིག་ཟླ་ཐེབས་ཟེར་ཅིག་མ་ནི་ཁོའི་གཟའ་སྐར་མ་ཆུ་ཚོད་ཚང་མ་ལྟ་ན་ཡང་ལག་སང་དང་གཟའ་ཆུ་ཚོད་དབུགས་སྲང་ཆ་ཆ་ཟིན་ཚང་ལེ། དེ་ཚང་མ་ལོ་ཐོ་རྒྱབ་ཙ་ན། དེ་ནི་ཁྱད་པར་བོ། འདི་ཚང་མ་མང་པོ་ཕྱིན་ཙ་ན་ཡང་པོ་འདི་ཚང་མ་ཕར་རང་སྐྱེ་ལ། འདི་ཚང་མ་ཕར་རང་ཡང་པོ་དེ་ནི་ཞག་གྲངས་སོགས་མང་པོ་མང་པོ་ཕར་ཡིན་ཙ་ཀྱང་དེ་ནི་ཁོ་ཆ་ལག་ལྷག་གོ་སོང་ལེ་ཡོང་བ་མེད་ཀྱང་སོང་ལེ། དེ་གི་ནི་ལུས་སྟོབས་ཀྱི་ཡོང་ཡིན་སོང་ལེ། དེ་ནི་གཟའ་ལ་ཆ་ལག་ཡོང་ཙ་མ་ལ་ལེ། ཨོ་དེ་བཀྲ་ཤིས་ཉི་མ་ཅི་ནོ། ཧ་ལེ། བཟང་པོ་ནོ་བ། བཟང་པོ་ནོ་ལེ་བཀྲ་ཤིས་ཉི། ཁོ་རང་པོ། ཧ་ལེ། སྦྱོར་བ་ནོ། སྦྱོར་བ་སྦྱོར་བ། སྦྱོར་བ་ནོ་ཡ་ལེ། སོང་ལེ། ཡ་མིན་ན་ཨི་ཏུང་ཟེར་ག་ནི་ཡོད་ལེ། ཨོ་ལེ། ཡུ། ཉི་མ་འོ་ཁོ་རང་སོང་ལེ། དཔེ་དང་ན་སྲེག་ཚེ་ཟེར་ཅིག་ཡོང་ཡང་པར་ཡ་ལེ། སོང་ལེ། སྲེག་སྦྱོར་ཟེར་ག་ནི་མིན་ན་ལེ། ཕྱི་སྦྱོར་ཟེར་ག་ཅིག་སུ་ཡོང་ཚེ་ནི་སྒྲུབ་སྦྱོར་ཟེར་ག་ནི་ཡོང་ཟེར་ལེ། སྒྲུབ་སྦྱོར་ཟེར་བའི་ཆ་གཟའ་སྐར་མ་ཚང་མ་སྒྲུབ་ཟེར་སྦྱོར་བ་ཚང་མ་ཚང་ཟེར་རྒྱ་ལ་ཡོད་ཟེར་དོ་ལེ། ཨོ་སྲེག་སྦྱོར་ཟེར་ན་ཉི་མ་སྲེག་ཚེ་ཟེར་ཉི་མ་ཚོ་རྒྱ་ལ་མེད་ཟེར་དོ་ལེ། དཔེ་དང་ན་སོང་ལེ། ད་ལྟ་ཞག་གང་ཅིག་མ་འདི་ཡ་དཔེ་དང་ན་འདི་ཀོ་ཅིག་སྲེག་སྦྱོར་ཅིག་འདི་ཟེར་འགྲོ། ཡ་ཚ་སྦྱོར་ཅིག་འདི་ཟེར་འགྲོ། ད་ཨོ་ལྟོས་ན་དེ་ཞག་རྒྱ་ལ་མེད་ཟེར་དོ་ཡིན་ཚོ་ལེ། ཨི་གཟའ་སྐར་མ་དེ་ཚོ་གི་ནུས་སྟོབས་སོང་ལེ། ཅི་རྒྱ་ལ་ཡོད་ན་སོང་ཨ་ཡོག་པའི་དབང་གིས་སོང་ལེ། ཁོ་ནུས་སྟོབས་པོ་རྒྱ་ལ་མེད་ཟེར་དོ་ལེ། ཨོ་གཟའ་སྐར་མ་དཔེ་དང་ན་ལག་སང་དང་ཁྲོ་ཆུང་རྒྱ་ལ་མེད་འགྲོ། ཁྲོ་ཆེན་རྒྱ་ལ་མེད་ན་སོང་ལེ། སྒྲུབ་སྦྱོར། འདི་ག་ཨོ་ལེ་སྒྲུབ་སྦྱོར་པོ་མི་རོ་ལེ་བ་རེ་སྒྲུབ་སྦྱོར་འདི་སོང་ཟེར་མ་ལེ། དེ་ཡོད་ན། དེ་ཞག་སྦྱོར་བ་ཚང་མ་སྒྲུབ་ཟེར་གཟའ་སྐར་མ་དེ་ཚོ་གི་སོང་ལེ། ཁོ་ཆ་ཚང་ཙམ་ཅིག་ཚང་དགོས་ཤོད། དེ་ནུས་སྟོབས་ཚང་མ་ཚང་ཟེར་རྒྱ་ལ་ཡོད་ན། སྐྱེ་ལ་ལེ། དེ་ནི་ཡུལ་ད་རྟེན་འབྲེལ་ལོ་མ་སྐྱེ་ལ་ལེ། རྟེན་འབྲེལ་12། ཨི་མེ་ཁྱི་ཟེར་ག་ནོ་ན་ཨི་ལི་ཡུལ་གུ་མ་ཟེར་ག་ནོ་ལེ། ཡུལ་ཅི་ནས་ང་ད་ཡུལ་ལེ། ཡུལ་ད་ཤི་མ་སྐྱེ་ལ། ཡུལ་ནམ་སྒོ་སྐྱེ། ཨོ་ལེ་ཡུལ་ནམ་སྒོ་ང་ད་གཅིག་གསུམ། མེད་ད་བཞི་གསུམ་བཞི་གསུམ་ད་དགུ་གསུམ་ཤི་གི་ནམ་སྒོ་བཅུ་གསུམ་ཅིའི་ནམ་སྒོ་ལེ། སྐྱེ་ལ། དེ་ཡུལ་ཤིན་པའི་བྱ་བ་ཅི་གཏོང་མ་བཅོ་ཟེར་བས་ལེ། དེ་ནི་ཡུལ་ལྕགས་ལུག་ཁེན་གསུམ་མེད་ལེ། དེ་ནི་ཉི་མ་ཚེས་པ་དགུ་ཅིན་ལེ་དཔེ་དང་ན་ལུག་མ་ན་ལེ། ཡིན་མ་ན་ལེ། དེ་རིང་ང་ད་11པ་སྟག་ཟླ་བ་ཡིན་མེད་ན་ལེ། སྟག་ནས་བཏང་ན་བོད་ཟླ་དྲུག་པོ་སྟག་གི་ཚེས། མོ་ཟླ་དྲུག་པོ་སྤྲེལ་གྱི་ཚེས་ཟེར་ནི་དུས་ན་ལེ། སྟག་ནས་ཚེས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་དང་བ་ཚེ་ལུག་བ་ལེབ་ཏོ་ལེ། ཡུལ་ལུག་གི་ཉི་མ་དང་ས་ལེ། ཡུལ་ཁོའི་ཁང་སྤུ་དང་ས། སོང་ལེ། ཁ་ཅིག་ཡིན་ན་ཨི་ཁང་སྤུ་མ་འདྲི་ཡང་ཚེ་ལུག་ཁེན། ཡུ་དེ་རིང་ཡིན་དེ་ནི་སྤར་ཁ་ནོ་ལེ། ཡིན་སྤར་ནོ། ཨོ་ཡུ་གཉིས་མེད་ནོ་ཡ་ལེ། ད་ཨི་ཅིག་མ་ལུས་ས་ལེ། ད་ཡུ་རྒྱལ་རྩིས་ཡིན་ནོ་ལེ། རྒྱལ་རྩིས་ཀྱི་ནང་ལ། རྟེན་འབྲེལ་པོ་ལོ་ཐོ་ནང་འབྲུག་པ་ཀ་ལེན་ཌར་ཟེར་མོ་བཱའིལ་ནང་བཟོ་བཟོ་བཟོ་བསམ་རེད་པ་གང་པོ་དག་པོ་ཆ་རེད། ཧ་ལེ། ལོ་ཐོའི་སྐབས་པོ་ཁུ་རུ་ཀི་སྐབས་པོ་མ་རེད་ཨོ་ལེ། ཨོ་དོ་ཧ་ད་ཅི་སྟེང་། ཨ་ཏི་མོ་བཱའིལ་ལེ་དོ་ནང་དུ་བཟོ་སྤ་འདུག་རྟེན་འབྲེལ། ནེ་བ་དང་དང་ལེ། ཡུལ་རྒྱལ་རྩིས་ཀྱི་ཟེར་ལེ། ཡུལ་རྒྱལ་རྩིས་པོ་ཅི་ནས་བརྗོད་ན། རྒྱ་ནག་ནས་སོང་ལེ། རྒྱ་ནག་རེ་བ་ཆེ་ང་དེ་ཚོ་འཇམ་པའི་ང་ད་ནག་སིལ་པོ་སོང་ཟིན་ལེ་ལ་ལེ། ཡོད་དེ་སྟེང་ནས། རྒྱ་ནག་ཡི་རྒྱལ་མོ་ཀོང་ཇོ་ཟེར་མཁན་མོ་བོད་ལ་རྒྱལ་པོ་དབང་བ་མཁན་ཟེར་ལེ། དེ་རྒྱུ་མཚན་ནི་རྒྱལ་མོ་ནི་མཉམ་པོ་དཔེ་དང་ནང་ད་རིག་གནས་ག་ཟུག་ཤེས་ཡོད་ན་སྨན་ནི་འགྲོ་རྩིས་ཟིན་འགྲོ་ག་ཟུག་ཤེས་ཡོད་ན་ཤིང་མཁན་ནི་ཕ་ལ་ཁོང་ཀ་ལ་དང་སྐྱག་ཟེར་མེད་རེད་པ་རེད་མཉམ་པོ་སོང་ལེ། ཙུག་མཁས་པ་མང་པོ་རེ་ཀ་ལ་དང་སྐྱག་བོད་ལ་ལེ་མཉམ་པོ་སོང་ལེ། ནི་རྩིས་ལ་མཁས་པ་ཚང་མ་ཀ་ལ་དང་སྐྱག་ལེ་ཁ་ཅིག་རྒྱལ་མོ་ནི་མཉམ་པོ། དེ་ནི་དེ་ཙ་ནི་ཨི་རྒྱ་ཟེར་ཁང་པོ་རྒྱ་ནག་ག་བྲིས་ས་ད་སང་ལ་ཅེ་ན་བྲིས་མེད་ད་ལེ། ཨོ་རྒྱ་ནག་རེད་སྐལ་བི་སང་ལེ། དེ་ནི་བོད་ལ་ཨི་རྒྱ་རྩིས་ཟེར་ཁང་པོ་མ་ཧྲ་འགྲིག་ད་སྐྱག་ལེ། རྒྱ་རྩིས་ཟེར་ཁང་པོ་དག་ས་ལོ་དེ་ཚེས་པ་1་གི་ཞག་གཟིགས་ན་སང་ལེ། རྒྱ་ཟ་ཟེར་ཉོག་ཟེར་ལེ། གཟིགས་ས་ལེ། རྒྱ་ཟ་ཟེར་ཁང་གི་བྲིས་སོང་ཅི་ཨོ་དེ་ཨི་མི་ནི་མ་ཕི་ཡིན་ནོག་ལེ་སང་ལེ། ཡིན་ན་ཅིག་ཨི་འདུག་ལེ། ཨི་ཚང་ཀ་མ་ནི་མ་འདི་རོ་མེད་ན་ཁུ་ཁུ་རི་སྒང་ཡོང་ནོ་དབུགས་ཡོང་ནོ་ཁྱིམ་ཡོང་ནོ་ཡང་ཅི་ཚང་མ་ཁོ་ཡང་ཐོབ་རི་ཐོབ་ཐང་ཅི་ཚང་མ་ཙོག་ལ་རྩི་རོ་ད་སང་ད་ནག་རྩི་རྩི་རྩི་ཙོག་ལ་ལེ། ཁུ་ཁུ་རི་ལོ་ཏོ་བིང་ཐང་ཙོག་སང་ད་ཁྱད་པར་གོ་ལེ། ང་ཏང་ཨི་རྒན་མ་མང་ཆེ་དགོས་སུ་ཕ་ལེ། དགའ་བ་ལེ། ཨི་ཀ་ཡང་སོང་བ་ལེ། ཨི་ཀ་ཉིན་སྤར་ན་ཉིན་སྨེག་ཨ་ཀ་ཡང་ཅིག་ཀན་ཕིའུ་ཆ་ན་སྔན་མའོ། ཨི་ཡིན་ལེ་ཨི་ལེ། ནག་རྩི་རྩི་སྐལ་བ་ལེ། ནག་རྩི་རྩི་ཡོད། ཨོ་ལེ། ཡུལ་རྒྱ་རྩི་རྩི་ནོ་ལེ། ཡུལ་རྩི་མ་ནོ་ལེ། སྐྱེ་ལ། ཅེ་སེ་ཡུལ་རྒྱུག་པའི་དང་སེ་མགྱོགས་པ་ཡུལ་དེ་རིང་ང་དང་དཔེ་དང་ན་དེ་རིང་ང་དང་ཁྱི་ཡིན་མ་མ་ནི་ན་ལེ། ང་དང་ཅིན་ལེ་ལུག་ཡིན་མ་མ་ན་ལེ། དཔེ་དང་ན་ཅིན་ང་དང་ཨ་ཅག་ཅིག་ང་ར། གཅིག་གཉིས་གསུམ་བཞི་ལྔ། བདུན་བརྒྱད་དགུ་ཨ་ཅག་ཁྱི་ཡིན་མ་ཨ་ཅག་ཡུལ། སྟན་མ་ཟེར་ནོ། ཡུལ་རྒྱ་རྩི་སུ་ནོ་ཧེ་ལེ། ཨོ། ཨ་ཅག་ཡུལ་བ་ཟེར་གོ་ནོ། སྟིང་མ་མང་སར་པོ་སྤ་ནུག་པ། སྐན་མ་རྒོ། སང་ལེ་ཨིའུ་ཨིའུ་རྒྱུ་རེ་བ་རྒྱ་རྩིས་པོ་ལེ། སང་ལེ། ཨ་ཅག་ཨི་སྔན་མ་བ་ནོ་ཨེ་ལེ། ལག་ས་ཐུག་ས་ཉན་པ་ནི་ལོ་ཏེ་ན་སང་ལེ། ཨི་ཨ་ཟུག་པོ་ལ། མི་ནི་ཨི་རྒྱུག་པོ་ཕིང་སི་མེད་ཀྱང་ལེ་པ། སྐྱོ་ད། ནི་ཨིའུ་ལ། སང་ལེ། ཁམས་པའང་མཉམ་པོ་བཏང་སོང་ཅིང་ཡ་ལེ། ཨི་ལ་དག་ས་དཔེ་བཏང་ན་མ་ཚིག་གང་ཡང་ལོ་ཏོ་ངོ་ནི་ཨི་ཁམས་པོ་བཏང་སེ་མེད་ཀྱང་ལེ་ཁྱི་ལི་རྒུ་མ་ཟེར་ཁམས་པོ་ང་ནི་ཤེས་ལ། ཨ་ད་ལོ་ཨི་རྒྱ་རྩིས་པོ་ན་ཨི་ཡིན་ཀྱང་ཁོ་རང་སོ་སོ་ཁྱད་པར་ཀྱང་རྒྱ་རྩིས་པོ་སྐྱབས་སྟངས་ངོ་ཁོ་རང་སོ་སོ་ཀྱང་ལེ་ཁོ་ཁོ་རེ་གཟའ་སྐར་མ་དུ་ཚོད་ཀྱི་ནུས་སྟོབས་ཚང་མ་སོ་སོ་ཀྱང་དང་ན་ཨོ་ད་ན་ངེད་ཅག་ནོར་རེ་ད་སམ་སོང་ཨི་སྟིང་མ་མ་ན་མ་འདྲིས་པིན་པ་ཨ་ན་བ་མི་ན་ས་ཆ་མེམ་སོ། ཨི་རྒྱ་རྩིས་པོ་ན་ཡ་ལེ་ས་ཨ་བ་སྟག་པ་ཚོ་ཡོད་ད་དེ་རྩིས་པར་དགུ་རྩིས་པ་སོང་། སྐྱེ་ད་ལེ། འོ་དེ་ཁྱད་པར་བོ་ཡོད་ས་ཡ་ལེ། ལི་ལི་རྒུ་ཅི་ནོ་གོ་ལེ། ཨི་བ་ལེ། ཉིན་སྤར་ཉིན་སྨེ། ཉིན་སྤར་ཉིན་སྨེ་ལེ། དེ་རིང་། ཞག་ག་འགྲུལ་ཆ་སྤོན་ཅིག་སྤར་ཁ་བརྒྱད་པོ་ཞག་ག་སྤོན་འགྲུལ་ཆ་སྨེ་བ་དགུ་ཞག་ག་འགྲུལ་ཆ། དེ་རིང་དེ་གཉིས་ཟེར་ཧ་ད་གཉིས། སྔན་མ་སྔན་མ་ད་ཆ། ཁུ་ནུ་པི་ལོ་ཐོ་ཉེ་ཞག་ག་སྔན་མ་བ་ད་ཆ། ལག་ས་མ་འཛིན་ནས་ལོ་ཏོ་གཟིགས་ས་ན་ཡིན་ན་ཡུ་ལ་ཨི་མེ་ཁྱི་ཟིན་སྟངས་སོ་སོ་མེད་ཁྱི་ཁོ་རང་མོ་མེ་ཁྱི་འདི་རྒུ་མ་རྒུ་མ་ནི་ཨོ་ལེ། ང་ཏང་ལག་ས་ཕིང་ཟེར་ཐང་ཧ་ལེ། ཨི་རྒྱ་རྩིས་ཀྱི་ཁོ་རང་རྩ་མ་ནི་མེད་པའི་སང་ལེ། ཁོ་འདི་སང་ཀྱང་ཁ་སོ་མཉམ་པོ་བཏང་ཟེར་ལེ། སང་ལེ་ཅེ་ཟེར་ཡུ་སོ་སོ་སྐྱབས་སྟངས་མོ་ཁོ་རང་སོ་སོ་ཡོད་ཟེར་རྒྱབ་ཅེས་སུ་སང་ལེ། དེ་ཡིན་པའི་ཕྱིར་ནས་དེ་ནི་ཡུ་གང་མ་ཡི་ཁོའི་སྐྱབས་སྟངས་ཟེར་ཀྱང་སང་ལེ། དེ་ནི་དེ་ལྟ་ན་ལོ་ཏེ་གཞུང་རྒྱས་པ་རེ་རེ་སོང་ཟེར་ནི་རྒྱ་ཡི་དབུགས་སྟོབས་རྒྱ་ཡི་སྒང་ཟེར་འདི་སང་ཟེར་ལེ། འོ་དེ་ལྟ་ན་ཨི་ཀི་ནི་ཡེས་སྐལ་བ་ནོ་ལེ། ད་སང་དང་ཟ་བ་ཅིག་དབུགས་ཟེར་མེད་ལེ། དབུགས་ཟེར་ཡིན་མོ་ད་སྟར་ཆ་ས་ཡོད་མེད་ལེ། ད་ག་ན་ཟ་བའི་ཤུ་རུ་ཆ། ད་གཞུང་གཞུང་བ་འདི་སོང་ཙང་ད་དབུགས་སྒང་ཟེར་སྒང་ཟེར་དང་པོ་ནི་ང་ད་སྐྱིད་ལོ་ཟེར་མེད་ལེ། ལོ་ཁོས་ཁྱིམ་མི་ཁྱིམ་སི་སི་ཁོ་ཡིན་ནོ། ཨི་སྒང་ཟེར་སོ་སོ་བི་ཡོང་། ཨ་དོ་མ་ན་ཟེར་མེད་པ། ཨོ་ལེ་ཟ་བའི་སོ་སོ་ཇ་ཇ་སི་དེ་ད་ན་ཡ་ལེ་ཟ་བ་ང་ད་དག་ས་ཡིན་ན་ལེ་29་ཙུག་ཤེས་དབུགས་འདི་ཟེར་ན་སྐྱེ་ལ་ནི། ཟླ་བ་11་པའི་དབུགས། 10་པའི་ཨོ་ལེ། 29་བ། 11་པའི་དབུགས་ཟེར་ནི་ཟེར་ན་ལེ། ཆ་29་ན་བ་ལ་11་པ་ཚེས་ཐུག་ཧེ་ཟེར་གཟའ་སྐར་མའི་ཐོ་ཐོ་ཚང་མ་ལེ། ཆ་ཚང་ཚང་མ་ཁྱིམ་ཞག་ཡེ་ས་ཨོ་ཁྱིམ་ཡེ་ས་བ་ལེ། ཁྱིམ་ཡེ་ས་ན་སང་ལེ་ཁོའི་ཟླ་བ་རྒྱབ་སྟངས་ཡེ་ས་པི་ཀ་སང་ལེ། ཨིན་ནང་ང་ཏང་རྩིས་ཙ་ན་རྩིས་སྟངས་ཀྱི་ཚེས་པ་1་ན་བ་རྩིས་མེད་ད་ལེ། འོ་དེར་རྩིས་ཡ་ལེ། ཡུལ་ལའང་ཡང་། ད་དང་ཚེས་པ་8་ལ་གཞུ་ཁྱིམ་སླེབས་འདུག་པ་ཡ་ལེ། ཡ་ལེ། ཁྱིམ་ཡེ་ས་བ་དང་ཁྱིམ་ཡེ་ས་བ་བཟོ་ལྟ་11་པ་ལ་ཞག་360་ཡོད་ཀྱི་རེད་ད་ལེ། ཨི་རྒྱུ་བ་དོ་ནོ་ལེ་ཅི་བ་དོ་ནོ་ཟེར་ན་ནི་ང་རང་གཟའ་དེབ་ཅུང་སུ་ན་ལེ། ད་ནང་མོ་ནང་པ་ཚུགས་པའི་ཁུ་ཁུ་དེ་ཁུ་ལ་ཁུ་ལ་རྒྱུ་བ་སོང་སེ་ཨོ་གཟའ་དེབ་ཡོང་ཚོགས་ལ་ཧྲུང་རང་པ་ལེ། རྒྱུ་བ་སོང་སེ་མ་ནི་ཁོ་གཟའ་དེབ་ཡོང་ནོ་ཡ་ལེ། སོང་ཡ། ཅབ་གཟའ་ལོ་དེབ་ཡོང་སེ་རྩིས་མ་ནི་ཡ་ལེ་ཁུ་ལ་ཁུ་ལ་ཁུ་ལ་སང་ནས་ཡོང་ནོ་ཡོང་སེ་མ་ནི་ཨ་ཀ་ནོ་ན་མ་ནོ་ཡང་། ད་ཁོང་ཞག་འདུག་བ་མི་འདུག་ལྟ་ན། ཨི་ཚང་མ་བཟོ་དགོས་ས་ཁ་གང་ཁ་ཚེ་ཁ་ཚེ་བཟོ་དགོས་ས། ད་ཁོང་ཡིན་ན་ཏོ་ལེ་དཔེ་དང་ན་ལེ། ཁྱི་ཏོ་པའི་ཀྲོག་ས་དཔེ་དང་ན་འདི་ཉི་མ་ལ་ཁྱི་ཉི་མ་ལ་བ་དང་ཚེ་མ་ནོ་ལེ། ཁོ་ཁུ་རི་ལོ་མ་ས་ལེ། ཁུ་རི་ལོ། ཨོ་ཅིག་ཡིན་ན་དེ་རིང་གཟའ་འོ་ལ་ལྟ་ཅི་ནོ་ལེ་དཔེ་དང་ན་སང་ལེ། གཟའ་ཅིག་དང་གི་ལེ། གཟའ་གྲགས་གཟའ་ང་དང་བཞི་གཟའ་གཉིས་མེད་ད་ལེ། ཡི་ཟི་ན་ནོག་ལེ། བག་མ་ཁྱོང་འགྲོ། ཡིན་ན་མིག་ཀྲོང་ས་འགྲོ། སྤུ་པི་འགྲོ། ནང་ཅིག་སི་ཡ་འགྲོ། ཡིན་ན་ཀ་ཟུག་ཅིག་བྱ་བ་བཟང་པོའི་ལ་ཞིག་བཅོས་ན་སོང་ཨ་ལེ། དེ་ནི་ཟླ་བ་མེད་ལ་ལེ། ཟླ་བ་ན་གཅིག་ཕུར་བུ་ན་གཉིས། པ་སངས་ན་གསུམ། སྐྲག་པ་ནོ་སྐྱེ་ལ། སྐྱེ་ལ་བ་ལེ་བཞི་ཟླ་བ་སོང་ཨ་ལེ། ལྷག་པ་འོན་བཞི་ཟླ་ཐེ་ནོག་ཐེ་མ་ཡང་ལྷག་པ་ཡང་ཟ་ན་དེ་ཟུག་ཐེ་ཁ་ཅིག་ལེ་སོང་ཨ། དེ་ཡིན་པའི་ཕྱིར་ནས་ཙམ་ཅིག་ཉན་ན་ཡིན་ན་ཟླ་བ། ཕུར་བུ་པ་སངས་ངུ་ལ་ལ་ཅེས། སོགས་ནས་སྤེན་པ། བག་མ་ཁྱོང་ནང་འཛེམ་ཅེས། མི་གྲོང་ནང་འཛེམ་ཅེས། ཉི་མ་འཛེམ་ན་ཙོགས་ལ་རིགས་ས་ག་བཟང་ཅེས། སོགས་ནས་མིག་དམར་ལ་འཛེམ་ཅེས། སོགས་ནས་མིག་དམར་ལ་སྤུར་མ་དང་སོགས་ནས་གཅིག་གཉིས་པ་ཡིན་ན་ནགས་ས་དར་ལྕོག་སྤར་ཡིན་ན་ཞག་དང་ཞག་པོ་10་ཟིག་ཞག་པོ་10་མ་ནས་འཕྲོད་རྒྱ་ལ་མེད་ན་རེ། འཕྲོད་ཅེ་ན་རྒྱ་ལ་མེད་ཀྱག་འཕྲོད་ཅུང་རྒྱ་ལ་མ་ནས་མེད་ན། གཟའ་མིག་དམར་པོ་འཛེམ་ན། ས་ལེ། ཡ་ཟུ་བ་ལེ། དར་ལྕོག་ག་གཟའ་མིག་དམར་པོ་གཅིག་ས་ལེ། ད་སང་ད་བ་དན་རྩེ་མེད་ད་ལེ། བ་དན་རྩེ་ཅན་མེད་ལེ། ཡི་རུ་རྩེ་ཅན། རྩེ་ཅན་ལེ། རྩེ་ཅན། ས་ལེ། ས་ལེ། ད་བ་དན་རྩེ་ཅན་མེད་རྩེ་ཅན་གཉིས་སུ་ད་བོར་སོང་ཡ་ལེ། ས་མ་ཅི་ད་གཉིས་ཁོ་རང་ཅི་ཡོད་ན་ཡོད་ས་ལེ། གཟའ་མིག་དམར་པོ་འཛེམ་ཅན་ནོག་གཅིག་ས་ལེ། ཨོ་ནང་ལུགས་ཀྱི་ཉི་མ་འོ་མེད་ད་ལེ། དེ་གཅིག་དེ་ནི་ཞག་དུས་ངན་པ་རེ་ཡོད་དེ་ཟུག་རིགས་མེད་ད་ལེ། དེ་ན་འཛེམ་ཅན་ནོག་ས་ལེ། ཞག་ངན་རིགས་ཀྱི་ཟེར་དེ་ཟུག་རིགས་ཀྱི་ཟེར་ན་ས་ལེ། མི་ནག་རིགས་མི་ལོ་ལེ། གཟིམ་ཕུག་ཡོད་འགྲོ་དག་ས་ང་དང་ས་ལེ་བི་ཅི་ཡོད་འགྲོ། སའི་ཕུང་ཅན་ནག་མོ་ཟེར་མི་འདུག་སའི་ཕུང་ཅན་ནག་མོ། དུས་ཟེར་ནས་ཙམ་འདུག་ཧ་ལེ། དུས་ཟེར་ནས་མེད་དང་ལེ་གང་དང་། སའི་ཕུང་ཅན་ནག་མོ་འཛེམ་ཟེར་ཡོང་ནུག་ཡ། དེ་རིང་ང་ཁོ་ཀ་ཏ་གཉིས་གསུམ་གཅིག་མེད་ན་མེད་ཙོག་ཨོ་དུས་ཡུག་ཅེས་སི་དུས་ཟེར་འདུག་ལེ། དུས་ཚོད་ཡོད་པའི་དབང་གིས་དག་ས་ང་དང་ས་ལེ། ས་ད་གང་པོ་མེད་ད་ལེ། ཡིན་ན་དག་ས་ཡི་ཧ་ལེ། དག་ས་ཡི་སྒྲ་རྩིས་མིན་ནོ་ལེ། སྒྲ་རྩིས་ཅི་ནས་ཅབ་རིགས་ཡ་ལེ། སྒྲ་རྩིས་ཅི་ཙམ་ཅིག་ས་དག་ཡོད་ས་ལེ། དག་ས་དཔེ་དང་ན་ཟླ་བ་11་པའི་ཚེས་པ་9འི་ཞག་གཟུགས་ཚུ་ས་དག་གང་པོ་མེད་ད་ལེ་གྲུབ་ཞིག་འདུག་ལེ། ཨི་ན་ཡོད་དེ་ཧ་ལེ། སྐྱ་ལ། ཨོ་སྟེང་མ་འདུག་ཨི་ན་ཡོད་ཀ་ནི་ས་དག་པོ་མ་སོང་ལེ། ཉི་མ་གང་པོ་འདུག་ཀ་ནི་ས་དག་གི་ནང་ལེ། སྐྱོ་ལ། ཨི་ཙང་ཀ་གཙོ་བ་རེ་ཡོད་ན་ཚུ་བ་རེ་ཡོད་ན་འཛེམ་ཅན་ནོག་དེ་བཞག་སྐྱོ་ལ། མེད་ན་ཡིན་ན་ཚོའི་གཟིམ་ཕུག་ཡོད་འགྲོ་བི་ཏི་ཡོད་འགྲོ་ཅི་གཏོང་མེད་ད་ལེ། དེ་ཚང་མར་རྒྱུག་ཀ་ནི་ས་དག་ནོག་ལེ། དུས་ཚོད་དེ་ག་དུས་ཚོད་དཔེ་དང་ན་དག་ས་སྔ་ཐོག་གཟིམ་ཕུག་རྒྱུག་བ་ན་དེ་ཐོག་རང་ལ་ཁྱེར་ན་རིག་ཅི་ནོག་མཛེས་ཤ་འདྲ་སུ་ག་ཟེར་ཡ་རེད། སོང་ལེ། ཡིན་ན་ཡོད་ཀ་ཚང་ཀ་ཕིག་ཟིན་ནོག་ཡིན་ན་སོང་ལེ་དག་ས་ལོ་ཏོ་ཆུང་ཅིག་གཟིགས་ས་འགྲོ་ཆེན་མོ་གཟིགས་ས་འགྲོ་ཀ་ཟུག་ཞིག་ཡ་སྤེག་གཟིགས་ས་ན་སོང་ལེ། དག་ས་ཨི་ས་ད་ཁང་པའི་ནང་དང་སེམས་ཡ་གྲུབ་བཞི་ན་ལེ། དེ་ན་བྲིས་སོ་རྒྱ་ཡིན་ན་ལེ། སྐྱོ་ལ། ཞི་བྲིས་སོ་རྒྱ། ཨི་མེ་ཀི་བྲིས་སོ་རྒྱ། ལི་དགུ་མར་ཚང་མ་སྔ་ལ་བྲིས་ཚར་ཡོད་རྒྱ་ལེ། བྱས་ཙང་ནག་རྩིས་ཅིག་ང་དང་དང་ཕོ་ཟླ་དྲུག་པོ་སྟག་གི་ཚེ་ཕོ་ཟླ་དྲུག་པོ་སྤྲེལ་གྱི་ཚེ་ཟེར་མེད་ལེ། དེ་རྩིས་ཀྱང་ནི་ཡིན་པོ་ཁྱི་ཡ་ཡིན་ཅི་མིན་ཅི་ཟླ་བ་11་པའི་ཚེས་པ་9་ཁྱི་མི་ལེབ་པ་མ་ནོག་ལེ། སོང་ལེ། མ་ལེབ་པའི་དབང་གིས། སོང་ལེ། དེ་བ། སོང་ལེ། ཨ་ན་ཡོད་མཁན་ཚང་མ། ཞག་དང་ཡོད་མཁན་ཚང་མ་ཕིགས་ཀོན་ཊི་ནུ་སི་མ་ལེ། དེ་ན་མི་རབས་ནས་མི་རབས་ལོ་ཤས་བྱས་ནས་ས་དག་སོང་ལེ། ཨོ་སྐྱོ་ལ། བ་ཀི་ཨིན་ན་ཟེ་བེ་ཏང་ན་དེ་རིང་ཡང་ས་དག་རིགས་རྒྱུ་བ་ཞུ་གཟིམ་ཕུག་རྒྱུ་བ་ཞུ་བི་ཊི་རྒྱུ་བ་ཞུ་དུས་ཚོད་ལ་ལྟ་ཟེར་རྒྱུ་བ། སོང་ལེ། དུས་ཚོད་བེ་ཏང་ན་སྔ་ཐོག་པའི་རྒྱ་ལ་ཡོད་ན། དུས་ཚོད་དེ་ཡང་འདྲི་ཡོང་མ་མེད་ཙོག་ཧ་ལེ། དུས་ཚོད་དེ་ཡང་ལོ་དེ་ཡང་འདྲི་ཟེར་ཡོང་ནོག་ལེ་ཡིན་ན། ལོ་དེ་ཡང་ལེ་ཡིན་ན་ཡང་ལེ། སྐྱེ་ལ། དེ་ནི་ཡིན་ན་དཔེ་དང་ན་ས་དག་ཡང་གོང་ཡིན་ན། ཡི་ཞག་ས་དག་ཡང་གོང་ཤ་ར་ཟེར་ཉེར་རྒྱག་ལེ། སོང་དཔེ་དང་ན་ཡང་གོང་ཟེར་ག་འདི་མིན་ན་ལེ། རིག་ཚ་ལེ། ས་དག་ཡང་གོང་ཡིན་ན་དེ་ཞག་དེ་ནི་བྱ་བ་ཅི་འདུག་ཅི་ཡང་འཛེམ་པར་བྱ། མ་འཛེམ་བྱ་བ་བྱེད་དགོས་ན། ཚེ་འདི་མ་ཡོང་ཕྱི་མ་འབྱུང་ཟེར་ལེ། སོང་ལེ། གལ་ཏེ་ལོ་དེ་ས་དག་ཡང་གོང་ཟེར་མཁན་རིགས་འདི་ཟུག་རེ་ཡོད་ན་ཡང་པོ་ས་ལོག་རྡོ་ལོག་གྲུ་ལོག་ཐང་ཚེ་ལོག་མ་ཡོང་ཚེ་དེ་ཟུག་ཚང་མ་ལ་འཛེམ་ཟེར་ལེ། སོང་ལེ། དེ་མ་འཛེམ་ན་ཡིན་ན་ཚེ་འདི་ག་མང་ལ་ཚེ་ཕྱི་མའང་ཡང་དེ་གི་ནི་ཡོང་ཨ་དེ་འདི་ཟུག་གི་དབང་གིས་ཁོ་ཀུ་རི་སོང་ལེ། དེ་ཁོ་ད་ཁོ་ཁ་ཕོག་ཙི་ཕོག་ཅིག་ཆ་རྒྱག་པ་ཡོང་ཚེ་མ་ན་ལེ། དེ་གི་ནི་དབང་གིས་འགྲིག་ཅིག་ལ་ལེ། ནི་ང་ཏང་པ་ཏ་མེད་པ་ཡ་རི་ལ་ས་ཅོ་ན་རེ། ག་ནི། ཨོ་ཡ་དག་ས་རེ། ཡང་ཀོང་བཞག་ལ་ཤི་ཅོ་ན་རེ། ཀོང་བཞག་ལ་ཤི་ཅོ་ན་པ་ཏ་མེད་པ་ཅོ་སོང་ཙོག་པ་ཏ་ང་ཅག་ཚོ་ས་ཏ་ཧ་ལ། དག་ས་ངེས་བཞིན་ཡིན་ན་ལེ། དེ་རིང་ཚེ་སྔོན་མའི་བསོད་ནམས་ཀྱི་དབང་གིས་གཅིག་ཁྱད་པར་ཆ་ནོག་ཚེ་འདི་གི་ནི་ལས་ཀྱི་དབང་གིས་ཁྱད་པར་གཅིག་ཆ་ནོག་སོ་ལེ། དག་ས་ང་ཏང་རིག་གནས་ག་ཟུག་ཞིག་ཡོད་ན་ཆེ་བ་ལྔ་ཆུང་བ་ལྔ་ཞིག་ལེ། གཅིག་དང་གཅིག་ལ་རྟེན་ཅིང་འབྲེལ་བ་མེད་ད་ལེ། ག་ཟུག་ཞིག་ཡོད་ན་རང་རང་གི་བསོད་ནམས་ཀྱི་དབང་གིས་ཡང་སོང་ལེ། ཡང་རང་དཔེ་དང་ན་དག་ས་མི་གཅིག་གི་གྲོགས་གཅིག་ཆ་ང་ད་ལོ་ལོ་རྒྱག་འདུག་ཟེར་འགྲོ། མ་ནི་མ་ཅོ་ཐུབ་མཁན་མང་པོ་ཡོད་ཀྱག་མི་རོ་ལེ། ཁ་ཅིག་ད་ལྟོ་མ་ཅོ་མ་ནི་ཁོ་རང་གི་ཐུབ་མཁན་ལེ། ཁ་ཅིག་ཅོ་ནོག་ལེ། ཅོ་མཁན་པོ་ལ་ཡང་གནོད་པ་ཡོང་སྲིད་དར་མི་དར་ཐོན་མི་ལ་བ་རེ་ལེ། ཚེ་སྔོན་མའི་རང་རང་གི་བསོད་ནམས་ཀྱི་དབང་གིས་ཡང་ཁྱད་པར་ཆ་ཀྱག་ཨིན་ཅི་མིན་ཅི་གཅིག་གཅིག་མ་ལོག་ལེ། ཡིན་ན་འདིའི་ཚེ་ག་ངས་དག་ས་རང་རྒྱལ་ལ་ཅོས་པིན། ཨིན་ཅི་མིན་ཅི་བདེན་ན་རང་འབྱུང་དགོས་ཟིན་ཟེར་ཁམས། སོང་ལེ། ང་ད་ཚེ་སྔོན་མ་ཅི་བསགས་ཟེར། ཚེ་འདི་ག་ཅི་ཚེ་རྟིང་མ་ག་ཟུག་ཞིག་བསགས་ཅིན། སོང་ལེ། ད་སང་ཡིན་ན་ཡིན་ཙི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 ་ལར་ཨ་ཙི་ག་ཟུག་ཙི་ཞིག་སྐོར་ར་འགྲོ་ཉམས་ལེན་ནི་མཛད་ད་ན་ཡིན་ན་སངས་རྒྱས་ཤེས་ཚུགས་པའི་ཡིན་ན་ནུས་པ་ཡོད་མ་ཟེར་བ་ལས་ཡིན་ན་སོང་བ་ལས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བྱང་ཆུབ་ཀྱི་སེམས་སྐྱེས་ཏེ་གལ་ཏེ་སྐོར་ར་ན་ཡིན་ན་འདི་ཙམ་མི་ནུས་པ་ཡོད་མ་སོང་བ་ལས། གལ་ཏེ་ཡིན་ན་ཅི་སྒོམ་ཉམས་སྒྲུབ་སྐྱེ་བ་འགྲོ་ཆོས་ཟེར་ད་འགྲོ་ཅི་ཟེར་ད་ན་ཁོ་བྱང་ཆུབ་ཀྱི་སེམས་སྐྱེས་ཏེ་མེད་ན་ནི་ན་ཀུན་སློང་པོ་བཟང་པོ་མེད་ན་ནི་ཁོ་ཅང་པོ་མ་ཕན་ཕན་ན་ལས། དེ་ན་ཚོགས་པ་ཡིད་ཀྱི་ནི་ནུས་སྟོབས་པོ་སོང་བ་ལས། ས་ཐག་མང་པོའི་ནུས་སྟོབས་ག་ཅིག་ལས། སོང་བ་ཁོ་རང་བཞིན་ནི་ཡོང་བ་རྒྱག་ལས་སོང་བ་ལས་ཁ་ཅིག་ས་ཐག་ཡིན་ན་ཞི་བ་དྲག་པོ་ན་དེ་ཙོགས་ཤིག་ཏུ་ནོ། དཔེ་ད་ན་ང་དང་ལྷ་སྲུང་མ་ཅི་གཏོང་ཆོག་ཙ་ན་ཡང་ཁ་ཅིག་རྟགས་ཚ་ལ་འགྲུབ་བཅུག་དང་ཁ་ནི་ཁ་ཅིག་འགྲུབ་མ་བཅུག་ག་ནི་ཡང་མེད། འོ་དེ་ཙོགས་ལ་ཁོ་ཡང་ནུས་སྟོབས་ཅིག་བྱུང་གི་ཅིག་ཚེ་སྔོན་མའི་བསོད་ནམས་ཀྱི་དབང་གིས་ཡང་དེ་ནི་གཉིས་པ་འདི་གཟའ་སྐར་མའི་ནུས་སྟོབས་ཀྱི་དབང་གིས་སོང་བ་ལས། དེ་བས་སི་ཁྱད་སླེབས་ན་ཁ་ཅིག་ག་ཏག་ཏག་ལ་བ་རྒྱག་དཔེ་ད་ན་ད་སང་དང་ལྕེབ་ཅང་ཅིག་སྐོར་ར་ནི་སོང་བ་ལས། ལྕེབ་ཅང་ཡ་ཅག་པ་ནས་ངེད་རང་རྒན་ལ་སང་ཡིག་ག་ན་ས་སྐོར་ལ་འོང་མ་ནས་ལྕེབ་ཅང་སྐོར་ཅེ་མ་ལས། ལྕེབ་ཅང་ཁོང་ཁྱེལ་ཁྱེལ་ལ་འགྲོ་པ། ང་འདྲ་ལས། ད་པྲོ་བླེམ་རེ་ཡང་ཆ་འགྲོ་པ་པ་རེ་ཡང་ཚོད་ན་ལས། དེ་ཆ་ནའང་ད་ཁོ་ད་ང་རྟོགས་པ་བ་མེད་པའི་སོང་ལས། ཁ་ཤ་དེ་མེད་ཀྱང་ཁ་རྒྱུས་མེད་པའི་ཁ་མདང་སོང་པ་ཟེར་ནས་འདུག་ཚོད་སོང་ལས། དཔེ་ད་ང་ཨེག་སི་ཌེན་ཊི་སོང་པ་གཅིག་སོང་པ་ལམ་གྱི་མདང་ཕོག་པ་ཟེར་འདུག་ཚོད་ལས། སོང་ད་ཅིའི་རྐྱེན་གྱིས་དབང་གིས་ཕོག་སོང་ཟེར་ག་མོ་ཁུལ་བཏང་ང་ད་ན་ད་ང་དང་དཔེ་ད་ན་དག་ས་ཉམས་ལེན་གྱི་ཅོ་ཁ་ཅིག་ན། འོ་དེ་རིང་ང་དང་མདང་བག་མ་ཁྱོང་པ་ཟེར། འོ་མདང་ཕོག་ང་ན་ག་རི་ལ་ཟེར་ན། འོ་མདང་ལ་ལྕེབ་ཅང་འདུག་པ་ཟེར་བ་ཅིག་རྣམ་རྟོག་སྤངས་སོང་ཨ། དེ་ནི་ཨ་ཀྱེ་ནི་ནུས་སྟོབས་མང་ཡ་ལ། སོང་ལས་ག་ལ་དད་པ་བྱོས། སོང་ལས་ག་ལ་ཉམས་ལེན་བྱོས། ཡིན་ན་དག་ས་དཔེ་ད་ན་ས་ཐག་སྲུང་བ་ན་ས་ཐག་ཕན་ཐོགས་སྤང་ཡ་ལ། སོང་ལས་མ་སྲུང་ན་གནོད་པ་སོགས་སྤང་དགོས་ནུས་སྟོབས་པོ་རྒྱ་ལ་རྒྱ་ཏུ་ཡོང་བ་ལས། སོང་ལས་དེ་ཚེ་སྔོན་མའི་བསོད་ནམས་ཡོང་ཡ་རག་ལ་ས་གཅིག་དང་གཅིག་ལ་བརྟེན་ནས་ཡང་སོང་ན་ལས་དེ་བྱ་རྒྱ་ལ། ད་སུ་བྱ། ཡང་ལས། ཐུགས་རྗེ་ཆེ། ཡང་ཡོད་ན་ཉན་ན་ཡིན་ཅང་ཞབས་ཕྱི་ཞུ་ནས། ག་ལེ། ཡང་ལས། ད་སང་ཉིན་ཞག་360་ཚེ་ཡང་ལས་ང་དང་ཞག་360་ཞབས་ལུས་ཆོས་དེ་ལོ་སར་ལ་ཆོས་དེ་མེད། ང་དང་ཡོད་ཀྱག་ཞིག་ད་ངས་360་རང་ལས། སོང་ལས། དེ་ནས་ཞག་371་ཅིག་ཚེ་ཡང་ལས། ང་དེ་རྩིས་ཟིན་ན་སོང་ལས། ཚེས་ཞག་ཁྱིམ་ཞག་ཉིན་ཞག་ཟིན་ཙང་། ལོ་ལ་ཁྱིམ་ཞག་གཙོ་བྱས་ནས། ཁྱིམ་ཁྱིམ་ཁྱིམ་ཟིན་ཙང་ང་དང་12་མེད་ལ་ལས། སོང་ལས་ཨིན་ཊུ་30་དང་ལ་ཡོང་360་སྐྱོད་པ་ལ་ལོ་ལ། དེ་ནས་ཟླ་བ་ལ་ཚེས་ཞག་ལས། ཉི་མ་ལ་ཉིན་ཞག་གཙོ་བྱས་སེ། ཉི་མ་ཕིང་ཙ་ནས་སོང་ལས། དེ་ནས་ཉིན་ཞག་པོ་གཙོ་བྱས་སེ་ཕིང་ཡོང་། ལོ་ཐོ་ཕིང་མཁན་ངོ་ནི་ག་ར་གཙོ་བྱས། ཧ་ལས། ལོ་ཐོ་ཚང་ཀ་བཏང་སེ་མ་ནི་གཟའ་དེབ་སོགས་ཕིང་ཡོང་བ་ལས། སོང་ལས་ཨི་ཚང་ཀ་ཅི་ཚང་གི་མཉམ་པོ་ཕིང་སེ་མ་ནི་ཨ་ཆང་རོ། དེ་ནི་ཚད་ལག་ཡོང་མཁན་ཡོད་ཉི་སང་ལས་མ་ཉུང་ཉུང་ཙམ་ཡོང་ཡིན་དེ་ནི་360་རང་ཡི་ག་སླེབས་རང་པ་ལས། 360་རང་ཡི་ག་སླེབས་ཙང་360་རང་ན་པོ་ཡིན་སམ་ཐིང་ཅིག་ཡོང་ནོ་ལས་ཡག་པོ། ཞག་360་རང་ཐལ་རི་ཡོང་ཙང་དེ་ཐལ་རི་ཡོང་མཁན་པོ་བསགས་སེ་བསགས་སེ་བསགས་སེ་བོར་རང་ཡག་པོ། ལོ་གསུམ་བཞི་ལ་ང་དང་ཟླ་བ་གཟའ་ཐེབས་ཅིག་ཡོང་། གཟའ་ཐེབས་ཟིན་ཅིག་ཟླ་བ་གང་མ་ལ་ཐོབ་ཏོ་ཟིན་ཞག་པོ་30་ལ་ཅི་ཚང་མ་ཐོབ་ཏོ་ཟིན་ཡག་པོ་ཐོང་ལ་ཡིན་ན། བགོ་སྐལ་ཟོག་པོ་དཔེ་བཏང་ན་ངེད་ཚང་ཚང་མ་ལ་ཀི་ལོ་རེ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 ་འདྲ་བཏང་ན། སོང་ལེ། ད་13་པའི་ཡོངས་ཀྱི་དེ་མེད་ཅི་ཅིན་ད་ལེ། ཚང་མས་ཀྱང་བུ་རུ་རུ་བུ་རུ་རུ་བུ་རུ་རུ་བཏང་སེ་ཧོང་། དེ་གྲ་འགྲིག་ཆ་ཅིག་མ་ད་ལེ། འོ་དེ་ཚོགས་ལ་ཧོང་ཨ་ནི་བུ་རུ་བུ་རུ་བུ་ནི་ཁྱང་ལོང་ལེ་ཟླ་བ་12་པའི་ཀྱང་ཐེན་ནི། སོང་ལེ། དེ་ནི་འོ་ངེད་ཚང་སྟེང་མ་ཡང་ཀི་ལོ་རེ་རེ་རེ་བཏང་ཅེ་ན། དེ་ཙོགས་པའི་ཀ་ན་སྔར་ན་ཕ་ལ་ཅག་ད་ནོག་ད་ཨ་ཀ་ནི། ནོ་སོ་ག་ར་ནོ་སོ་ག་ར་ནོ་སོ་ག་ར་ཁྱོང་པ་དེ་ཧོ་ཨ་ཇུག་གི་ལེ་མ་ནོག་ལེ། སོང་ལེ། འོ་དེ་གཅིག་པའི་ཀ་ན་ཅག་ནོག་གཅིག་པའི་ཀ་ན་ལྷག་ག་ནོག་ལེ། ང་ན་ཆ་ལག་ཡོང་ཨེ་ལེ་ཚེ་ལ། སོང་འོ་དེ་ཨི་ཀི་ནི་ཁྱད་པར་གྱི་ཡོང་གི་ཡོང་ནོག་ལོ་ཐོ་ཕིང་མཁན་ང་ལོ་ཁྱ་ནས་ནོག་ང་དང་། ཧ་བ་མེ་ནོག་ང་རང་ཧ་བ་མེ་ནོག་རྒྱལ་སྤྱི་ཟེར་གི་མོ་སོང་ལེ། ཟླ་བ་དང་པོའི་ནང་སྟེ་བ་ཡ་ལེ། འགོ་ཟུག་པོ་ལེ། ཟླ་བ་དང་པོ་ནས་ཕར་ལ་མ་ནི་མ་ཁྱབ་པ་མང་ལེ། རྒྱལ་སྤྱི་ཟེར་ཁ་མོ་རྒྱལ་ཟླ་དང་པོ་ཟེར་ཁ་མོ་ཁྱང་། ཤེས་ལ། ང་དང་ཨི་ག་ན་ཁ་མེ་ཁྱི་མ་ན་ལེ། ཨི་ལི་ཟེར་ཁ་ནི་མེ་ད་ལེ། ཨིའུ་ནག་རྩི་རྩི་འདུག་ཟེར་ནོ་ལེ། པོ་ཟླ་བ་11་པའི་ཚེས་པ་1། ལོ་གོ། ཨོ་སོ་ལེ། ད་སང་ང་དང་ཇོ་རྩིས་ལུགས་པོ་ནག་རྩིས་པོ་རྩེ་མེད་ད་ལེ། ལོ་སར་རྩེ་མེད་ད་ལེ། དོ། ཨི་གི་ནི་ལོ་ལ་ཤེས་ཅག་ད་ཨི་ཚང་མ་ནག་རྩིས་ཟེར་ནོ་ལེ། ཤེས་ལ། དེ་ནི་ཨིའུ་རྒྱལ་རྩིས་རྩི་ནོ་ལེ། དག་ས་བོད་པའི་ལོ་སར་ཟེར་བའི་ལས་རྒྱ་ནག་ནས་བོད་ལ་ཨི་ཙམ་རྩིས་པོ་དར་ཀྱག་རྒྱལ་མོ་ཀོང་ཇོ་ནས་ཡོང་པ་ལ། དེ་ཡིན་པའི་ཕྱིར་ནས་ཨོ་ལེ་སོང་རྒྱ་ནག་རྒྱལ་རྩིས་འདི་བོད་ལ་རྒྱལ་རྩིས་ཟེར་མཁན་པོ་འགོ་འཛུགས་བྱས་ཀྱག་དེ་ནས་ཨི་ཚང་མ་ལས་སྐར་མ་ཚང་མིན་ན་ལས་ཨི་ཚང་མ། དེ་ནས་དུས་འཁོར་རི་ལུགས་ལ་ནོ་སྐར་རྩིས་ཟེར་ན་ལས་སྐར་རྩིས་གཟའ་སྐར་མ་དུས་ཚོད་ཀྱི་ས་ལས་དེ་ཚང་ན་གཟའ་སྐར་མ་མིན་ན་ལས་ཁོ་ཡི་ནུས་སྟོབས་ཀྱི་དབང་གིས་ལྟ་མེད་ད་ལས། དུས་འཁོར་སངས་རྒྱས་ཁོ་རང་ སངས་རྒྱས་བཅོམ་ལྡན་འདས་ལྷོ་ཕྱོགས་ཨམ་ར་བ་ཏི་ཁོ་རང་གསུངས་ཀྱག་ལས་དག་སང་མཆོད་རྟེན་མཇལ་རྒྱུ་དེ། འབྲས་སྤུངས་ཟེར་མེད་ལ་ལས། ལྷོ་ཕྱོགས་དེ་ནར་འདིར་མ་མཇལ་རྒྱུ་དེ་ལས། ཤེས་ལ། དེ་ཀ་དེ་རིང་ དགུང་ལོ་81ཡ་ཕེབས་སེ་སོང་ལེ། ཞིང་ང་གཤེགས་པ་སང་རྩ་བ་གཅིག་གི་སྔོན་ལ་སོང་ལེ། དེ་ནི་དེ་ག་དུས་འཁོར་གསུངས་པ་ཟེར་རྒྱུ་མཚན་དུས་འཁོར་པའི་ནང་དེ་ནི་ད་ས་རྩིས་པོ་ཕྱི་དུས་ཀྱི་འཁོར་ལོའི་ལུགས་ལ་སོང་ལེ། དེ་ནང་གསུངས་པ་ཟེར་རྒྱུ་མཚན། བྱེད་པ་ན་སྒྲུབ་པ་ཅིག་ཅི་ནོག་ལོ་ཅིག་མོ་ཚུལ། བྱེད་པ་ན་སྒྲུབ་པ། གཉིས་ཀ་ཅང་མེད་ཀྱི་ཁྱད་པར་ལས་གཉིས་ཀ་གཅིག་གཅིག་ཡིན་ནོ་ལེ། ཡིན་ནོ་ལེ། དེ་ནོ་སྐྱབས་ཙ་ནས་སྒྲུབ་པའི་གཟའ་ཐིག་པོ་འདུག་ངོ་སྐྱབས་ལེ། སྐྱབས། དེ་ནི་བྱེད་པའི་སྐར་མ་བོ་ཐིག་པོ་འདུག་ངོ་སྐྱབས་ལེ། སོང་བ་སྟེང་ནས་ཁ་སྐོང་མང་པོ་སྐྱབས་ཡིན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 ་བཞུགས་སེ། ན་ནིང་ཅིག་ཚུགས་པའི་19ཙམ་ཡིན་1970ཚུགས་པའི་མ་ནས་གཅིག་ཚུགས་པའི་མ་འཛིན་ག་ཡང་རྐྱང་བྱེད་པ་ཀྱང་ལེ། སྒྲུབ་པ་ཟེར་ག་མ་མ་ནས་སྐྱབས་ཅི་མ་ལེ། གཅིག་པོ་རྩ་བའི་རྒྱུད་ལ་གསུངས་མཁན་ནི་ནོག་ལེ། སང་ལེ་སངས་རྒྱས་བཅོམ་ལྡན་འདས་གཅིག་པོ་མདོ་རྒྱུད་ལ་གསུངས་མཁན་ནི་ནོག་ལེ། རྩ་བའི་རྒྱུད་ན་མདོ་རྒྱུད་ལ་གསུངས་མཁན་ནི་ནོག་ཡ་ལེ། ཡིན་པ་གཉིས་ཀ་གསུངས་ཟིན་ནོག་ལེ། ཡིན་ཙོ། ཁྱད་པར་པོ་དོ་ཡོད་ཀྱང་། མདོ་རྒྱུད་པོ་ཅི་ན། ཧ་ལེ། མདོ་རྒྱུད་པོ་ཅི་ན། རྩ་རྒྱུད་ཅི་ན། རྩ་རྒྱུད་མདོ་རྒྱུད། ཨོ་ལེ། སྐྱོ་ད། དེ་ཀ་བཀྲ་ཤིས་རྣམ་རྒྱལ་གཞུང་མི་རྟིང་མོ་ཤ་ཅན་པ་ལེ། སྐྱོ་ད། གཅིག་པོ་རྩ་བའི་རྒྱུད་ལ་གཅིག་པོ་མདོ་རྒྱུད་ལ་ས་ཡ་ལེ། དེ་ནང་ནས་ཡང་ཅི་ཤོད་ཀྱང་། ཨ་ནི་སྒྲུབ་པའི་སྐྱབས་པ་ནི་ཡང་པོ་སོང་ལེ། སྐར་མ་དཔེ་དང་ནི་དག་ས་སྒྲུབ་པའི་བྱེད་པའི་ཨི་ན་དོ་ལེ་26། སྒྲུབ་པའི་25དོ་ལེ་ཡོད་པ་ཅིག་ཨི་25འོ་དེ་རིང་ནམ་སྐར་མ་ཤར་འདུག་ད་ནི་ཤར་བ་ནོག་ཟེར་དང་ཁྱད་པར་བཞུགས་འདུག་ཟེར་ཨི་ད། ཨི་སྐར་མའོ་26པོ་ཤར་འདུག་ཟེར་ལེ། ཨ་ནི་མཐོང་ཟེར་ན་དཔེ་དང་ནི་དག་ས་ནི་དོ་ལེ་ཆུ་ཚན་ནི་སྐྱོད་ལ་མེད་ལེ། སྐར་མ་སྨིན་དྲུག་ཤར་འདུག་ཟེར་མེད། ཨི་སྒྲུབ་པའི་སྐར་མ་ཤར་གྱི་མ་ལེ། སོང་ལེ། ཞག་པོ་གཅིག་གཉིས་ཤིག་ནས་ཤར་ཅིང་ཡང་ཞག་པོ་གཅིག་གཉིས་ཤིག་སྔ་ལ་ཤར་ཅིང་། ཨི་སྒྲུབ་པའི་སྐར་ལས་བྱེད་པའི་སྐར་ཧ་བ། དེ་ནི་ཨ་ནེ་ག་ཤར་ཡོད་ཀྱག་དེ་ན་ར་བི་ཏོག་སྟ་ན་ལེ་ཨ་ནེ་སྐར་ཡིན་ན་ལྟ་ན། ཨི་སྐར་མ་སྨིན་དྲུག་ཟེར་ང་ད་གཟིགས་ས་མེད། དེ་ནོ་ཤར་ཡོད་ཀྱག་དེ་ནི་ཁོས་བྱེད་པའི་སྐར་མ་བོ་ཐིག་པོ་ཡོད་མ་ནོག་སོང་ལེ། དེ་ནི་སྒྲུབ་པའི་གཟའ་བོ་ཐིག་པོ་ཡོད་མ་ནོག་དེ་ནི་བྱེད་པའི་ལོ་ཏོག་སྐྱ་བིན་སྐྱ་བིན་སྐྱ་བིན་བརྩིས་པ་ཡང་བྱེད་ཆ་ཅིག་ཨི་ཟེར་ན་ཁྱད་པར་བཞུགས་ཤིག་ནི་པ་རེ་ཡ། སོང་ལེ། པ་རེ་ཡ་ཁྱད་པར་བཞུགས་སོང་ནི་ཡང་པོ། དེ་ནི་གཟའ་ཆུང་ཆ་ག་འདི། དཔེ་དང་ནི་ཉི་མ་ཡིན་ན། སོང་ལེ་ཟླ་བ་དུས་སུ་ལྷག་པ་རིགས་ཤར་མཁན་འདི་དོ་ར་མིག་དམར་རིགས་ཤར་མཁན་འདི་གཟུགས་རིགས་ཅན་དེ་ན་ཁྱད་པར་བཞུགས་མཁན་གྱི་དབང་གིས་སོང་ལེ། དེ་ནི་སྒྲུབ་པའི་གཟའ་བོ་ཐིག་པོ། བྱེད་པའི་སྐར་མ་བོ་ཐིག་པོ་ནོ། སྐྱབས་དང་ངོ་དང་ཚང་མ་གཅིག་གཅིག་ཡིན་ནོ་ལེ། སོང་ལེ། མཇུག་གི་ག་དཔེ་དང་ནི་ལག་སང་དང་ཡིན་ནོ་གཟའ་ལ། སོང་ལེ། དབུས་ལ་ཆུ་ཚོད་60ཐོན་ནོ། སོང་ལེ། ཁོ་དཔེ་དང་ནི་ང་དང་གན་ཊ་1ཟེར་གཅིག་མི་ནཊ་60མེད་ལེ། མི་ནཊ་60ལ་སི་ཀེན་60མེད་ལེ། དེ་ནི་ཐོག་ལ་དབུས་ལའང་60ཐོན་ནོ་ཁོ་ཆུ་ཚོད་ལེ། 60སང་མང་ཆ་ན་དབུས་ཕར་ར་ནོ་ལེ། དཔེ་དང་ནི་59ཡོད་ན། དེ་ག་གཅིག་ན་ནི་60མ་ཤི་ཡ། 60ཌི་ཝའི་ཌེ་བའི་60བཏང་ནས་ཡང་པོ་ཟི་རོ་སོང་ཟེར་ནས་དབུས་ཕར་རང་ཟ། ཉི་མའི་སྟེང་ན་ཟླ་བ་ཡང་། སང་ཨི་སྐྱབས་ཟེར་ན་ཨི་ཡོག་ན་ཕ་ལ་སྣ་དྲུག་བདུན་ནས་ཀྱང་ལེ། སང་དག་ས་ལོ་ཏོ་སྐྱབས་ཟེར་ན་ལ་སང་ད་སྣ་གསུམ་པོ་མི་མ་ལྟ་ན་ཕ་ལེ་ལན་སོང་། དོ་རེ་དྲུག་བདུན་བརྒྱད་ཙུག་ཡོང་ཟེར་སོ་ལེ། སང་དེ་ཡོང་ད་ཨི་ཚང་མ་ཕ་ལེ་མ་ཕ་ལེ་ཆ་ནས་ཡང་པོ་དབུས་ཟག་སང་། སྐད་ལ། དབུས་ཟག་སང་ཡང་པོ་དབུས་ཕར་ཆ་ནས་དེ་ནས་ད་ཉི་མ་རེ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 ་ཕ་ལེ་ཆ་མེད་ལེ། དེ་ནས་ཨི་སྐར་མ། དེ་གཅིག་གཉིས་པ་ལེ། ཨི་ཆུ་ཚོད་1མིན་ནོ་ལེ། དཔེ་བཏང་ན་དེ་རིང་སྐར་མ་25པ་ཤར་འདུག་ཟེར་ལེ། 25སྒྲོན་མ་འགྲོ་ས་ལེ། དེ་ནི་ཨི་ནི་ཆུ་ཚོད་11འདས་ཚར་རེད་འདུག་ཟེར། དཔེ་བཏང་ན་ལེ། དྲུག་ཅུ་ན་ས་ལེ། དེ་ནི་ཆུ་ཚོད་11འདས་ཚར་ཚོ། ཨི་ནི་གཟའ་ཡི་སྐལ་པ་མ་ཡོངས་པ་ཡིན་ཟེར། གཟའ་ཉི་མ་ཡིན་ན་དཔེ་བཏང་ན་ལེ། 51པའི་ཆུ་ཚོད་ཆ་ཚང་ད་རུང་ཡོང་ཅེས་འདུག་ཧེ་ཟེར་དང་དེ་རིང་ན་ས་ལེ། ཨི་གིན་སྐལ་པ་11འདས་ཚར་ཚོ་ད་49མ་ནི་ལུས་སེ་མི་ལུག་ཟེར་དང་ལེ། དཔེ་བཏང་ན་ཚ་ནི་ག་རི་ཉིས་གཅིག་གཉིས་ཤིག་ག་ཨི་25པ་ཚར་རེ་ཚོ་ལེ། རྩ་དྲུག་པ་ཡོང་ཚར་ནས་སྐྱེ་ལ། ཨི་གིན་སྐལ་པ་ཡོང་ཅེས་ཅན་མ་ནང་སྤ་སེ། དར་མའི་སྐལ་པ་འདས་པ་སེ་ཡོང་སྐྱེ་ལ། ཡ་ཡང་ལེ། ཡང་ལེ། འགྲིག་ལེ། ཡང་ཡོད་ན་ཡང་ཡོད་ན་མ་ཟེར། ཁོ་11པའི་ཚེས་པ་9བཞག་ས་བདག་ཅི་ཅི་འདུག་ད་ག་ནོ་ཨིན་ན་གཟིགས་དང་ཡིན། དཔེ་བཏང་ན་དག་ས་ཨ་ཞང་ཐུབ་བསྟན་འཇམ་དཔལ་ལོ་ཏོ་གཟིགས་ཟེར་ན་ས་བདག་མང་པོ་བྲིས་ཡོང་ཙི་མ་ལེ། སང་ལེ། དེ་ཚིག་ཁ་ཅིག་ང་བྲིས་ཡང་མེད་ཀྱང་མེད་དང་ཡིན་པོ་ཚེས་པ་9འི་སྐལ་བ་ཕིངས་དང་པ་11པའི་ལེ། ཨ་ན་ས་བདག་པོ་ཅི་ཡོད་ཙམ་པོ་མ་མ་འཛིན་གང་ན་ལགས་སོ་གོ་ནུ་པ། ཡ་ང་ལ་ཅིག་བསྐྱར་སོང་ལེ་ལོ་ཏོ་དེ་ཚང་མས་འོ་དེ་གང་མ་བྲིས་ཟེར་ཀྱང་ལེ། ཨི་ས་བདག་པོ་ཅར་དུ་ཧེ་ཟིན་ཚེ་གྲུབ་ཀྱི་སྟེགས་གང་བྲིས་ཟེར་ཀྱང་། སོང་ལེ། དེ་བ་འདྲ་སྤི་ནས་ཡོད་མཁན་པོ་གང་མ་བྲིས་སོང་ལེ། སྐད་ལ། དེ་མ་ནི་ཡང་སོ་སོ་ཡང་ལ་དོ་ནས་ཁྱོད་སོང་། དེ་རིང་བཞག་པ་ཡི་གྲུབ་ཀྱི་ནང་ན་ག་འདུག་ད་ཆ་ག་རེ། ཨོ་ལེ། དཔེ་བཏང་ན་ཡང་གཟའ་སྐར་མ་དག་ས་ཐུབ་བསྟན་འཇམ་དཔལ་ནི་ལོ་ཏོ་ལ་གཟིགས་ཟེར་ན། དེ་ནི་འཕྲོ་ཅན་འཕྲོ་ཆུང་མིན་བ་ལེ། དེ་ནི་ཁོའི་ཉི་མ་དང་ཟེར་ཀྱང་ཡང་ན་ཅང་མི་འདུག་བ་ལེ། མེད་པ་ཅིག་དེ་ནི་ཨི་ཚེས་པ་11ཟླ་བ་11པའི་ཚེས་པ་9འི་ས་གཟུགས་ཆུ་ཚོད་དྲུག་ཅུ་ཡོད་ཅག་དང་ཡང་ན་དེ་ན་ས་བདག་གི་འགྲོ་བ་དན་ནི་འགྲོ་ཅི་ཡོད་ན་སང་ལེ། ས་བདག་གི་གང་འགྲོ་ཡ་ཅི་ཡོད་ན་དེ་ཚང་མ་ཡིན་ན་ཅག་ཅི་ཟེར་ཀྱང་ སྐྱེ་ལ། ཨི་ན་ཅག་ཤོད་ཡོང་ལེ། དཔེ་དང་ན་དག་ས་ལུག་གི་ཅིག་མི་ལོ་ལེ། ཨི་གང་མ་ཨི་ན་ཅག་ཤོད་ཁྱོང་སོང་ལེ། སྐྱེ་ལ། ཨོ་ལེ་མ་ནེ་ཡིན་ན་ལོ་ཏོ་ཡང་པ་རེ་དག་ས་འབྲུག་པའི་ཀ་ལིམ་ལེ་ཟིན་ཅིག་པོ་ཀེ་ཏྲི་རི་རི་ཆུང་ནི་ཡོད་མེད་ལེ། དེ་གཟིགས་ས་ན་ཉེ་རང་ཅང་པོ་ལོ་མེད་ད་ནོ། འདི་ལ་སྒྲ་རྩིས་པའི་ན་ལེ། འཕྲོད་ཅན་འཕྲོད་ཆུང་གཉིས་ཀ་འདུག་བ་ལ་ད་ཟེན། འཕྲོད་པོ་ག་ཟུག་ཞིག་འདུག་ད་ཟེན། ས་བདག་རྒྱལ་དུ་འདུག་བ་ཕི་ནོ་སང་ལེ། ཉི་མ་ནག་པོ་འདུག་བ་ཡ་ཉི་ནག་འདུག་བ་ཞག་ངན་འདུག་བ་ཅི་དང་འདུག་བ་ལྟར་ཡི་ས་བདག་ཁང་པའི་ནང་འདུག་ལ། ས་བདག་ཁང་པོ་ཅབ་གཟིགས་ན་ཉི་ནག་ཡོད་ན་ཡོད་མེད་ན་མི་ནུབ་ཟེར་ན་གང་འདི་ཅང་སྐད་ལ་ཅབ་འདི་ཟེར་ཅང་དེ་ན་ཨ་ན་ཅབ་ཤུ་རང་ལེ། ལོ་ཏོ་ཕིང་ཅང་ཨ་ས། ད་ལེ་ཆ། ན། ཡིན་ན་ན་བཞུགས་ན་ཡ་ལེ་པ་རེ། ཡ་ལ་མོ་རིགས་སྐྱོ་ཐལ་གང་རྒྱབ་ཅེ་མེད་ན་ལེ། གང་རྒྱབ་ཅེ་ག་ཟུག་ཞིག་འདུག་གྲུབ་ག་ཟུག་ཞིག་འདུག་ཟ་ཧན་ག་ཟུག་ཞིག་འདུག་པ་རེ་གཟིགས་སིན་གཟིགས་སིན་བཞུགས་སི་མ་ནི་ནི། དེ་རིང་ཡོང་ན་ནང་ལ་ནི་དེ་ན། འོ་ལེ། ཇེ་ཅང་ཡོང་དུ་མ་ནི་དེ་ནི། མ་ངེད་ཅང་ད་བར་ང་ད་ལོ་5་ཟུམ་ཡིན་ཅང་འདུག་སེ་ཡང་བན་ཅེ་ཡང་། ཨན་ཇི་ནེ་ཡོང་སེ་ཟླ་བ་ཟ་རུག་ཉི་མ་ཟ་རུག་ཟེར་མེད་ལེ། དེ་ཟེར་ཅེ་མ་ནི་ང་ད་ཅང་དེ་ཙ་ན་ལྟ་རྒྱུ་མེད་ཀྱག་སྟོན་རྒྱུ་མེད་ཀྱག་ཅང་མེད་ཀྱག་ལེ། དག་ས་སའེན་ཊི་ཕི་ཀ་ལི། མི་འདྲ་མི་འདྲ་སའེན་སི་པོ་ལྟ་རྒྱུ་ཡོད་དེ། ཟ་རྒྱུ་འདུག་རྒྱུ་ཅང་མེད་རུ་ཁོང་གིས་དེ་ག་འདི་ག་འཛོམས་འདུག་ཟེར་ཡོད་པ་ལེ། དཔེ་བཏང་ན། སོང་ལེ། དེ་གི་ནི་ནུས་སྟོབས་ཀྱི་ཡིན་མི་གཅིག་དང་གཅིག་ཧ་གོ་འདུག་ཟེར་སོང་ལེ། ད་དཔེ་བཏང་ན་ཉི་མ་ན་ནུབ་སོགས་ཟེར་ན་ནི་སྐོར་དེར་བདེན་ཤེས་ཤེས་མ་ལོག་པ་ལེ། ཨོ་གཅིག་གིས་ཟ་ཀྱག་ཟེར་བ་ཙོགས་ཤིག་ཡོང་ཙང་ན་ལེ། དད་པ་མོས་པ་ཅོ་ས་ཟུག་ཅོ་ཅེས་ལེ། ཅེས་ཕྱིན་ད་ང་དང་དགེ་བ་དགེ་སྦྱོར་ཅོ་ཅེས་དོ་ལ་སོགས་པ་སོང་ལེ། དཔེ་བཏང་ན་དག་ས་ང་དང་ཉིན་མཚན་བྱེ་བ་འབུམ་འགྱུར་ན་མི་རོ་ལེ། མཚན་མཚན་བྱེ་བ་ཟུག་མི་རོ་ལེ། དེ་ནི་དེ་ཙོགས་ཤིག་ཁྱད་པར་ཡོང་བ་ཙང་ཡིན་པོ། ཁྱད་པར་གི་བཟོ་ཡོང་བ་ཀྱག་ཙང་ཡིན་པོ། གཟའ་སྐར་མའི་ནུས་སྟོབས་ཀྱི་ཧུང་གི་ཁྱད་པར་ཡོང་ཅེས་མ་ནི་སོང་ལེ། ཁོ་ཨ་ཀ་འདུག་ཅིག་ཁོའི་རྒྱབ་པན་སོང་ཚེ། ཨ་ཟུག་པོ་ཡོང་ཅེས་མ་ནོག་པ་འགྱུར་ཆེ་ཆུང་ལེ། སོང་ལེ། ཨོ་ད་ཁོའི་འབྱུང་བའི་དབང་གིས་སོང་ལེ། ཁོའི་ཁྱད་པར་གྱི་དབང་གིས། དེ་གི་ནི་ནུས་སྟོབས་ཀྱི་དབང་གིས་དེ་ནི་ང་དང་དགེ་བ་དགེ་སྦྱོར་ལ་ཁྱད་པར་ཡོང་བ་ཚུགས་ལ། དེ་ཁོ་དག་ས་གཟའ་སྒྲ་གཅན་འཛིན་ཟེར་མཁན་ནོ། སྒྲ་གཅན་འཛིན་ཟེར་མཁན་པོ་ས་སྐྱ་བ་ནོག་ལེ་སྐྱ་བ། ང་དང་སང་ཙུག་ལ་སྐྱ་བ། ང་ཁོ་ཟ་ཅེས་བཏུང་ཅེས་ཅི་བཏུང་མ་ནི་ཡོང་ལེ། ཁོང་དག་ས་ང་དང་ཅི་ཟེར། ང་དང་སོ་ལེ། སྒྲ་གཅན་འཛིན་ཟེར་མེད་ལེ། སྒྲ་གཅན་ནི་གདོང་མཇུག་ཟེར་མེད། སྒྲ་གཅན་འཛིན་སྐོར་ར་འགྲོ་པ་ཡིན་ཙང་ལེ། ཁྱེད་ཚོ་དགོན་པ་ཆེན་མོ་རིགས་ཟ་འགྲོ་འཛུགས་རིགས་ཟ་ཙ་ན་སྐོར་ཆེན་པ་ལེ་ཡུལ་ལི་གཏོར་མ་རིགས་ཆེན་མོ་རིགས་ཕང་འགྲོ། དེ་ཙ་ན། ཁོའི་མགོ་མཇུག་གཉིས་གང་ཙ་ན། དག་ས་རྒྱ་གར་པ་ར་ཧུ་ན་ཀེ་ཏུ་ཟེར་མེད་ལེ། འོ་དེ་ཡིན་ཀ། དག་ས་རྒྱ་གར་པ་ཟེར་མཁན་ཡིན་ཀ། འོ་དེ་སྒྲ་གཅན་ནི་གདོང་མཇུག་གཉིས་ཀ་ལ་ར་ཧུ་ན་ཀེ་ཏུ་ཟེར་ལེ། སོང་ལེ། དག་ས་རྒྱ་གར་པ་ར་ཧུ་ཅ་ར་ཀེ་ཏུ་ཅ་ར་ཟེར་ཆེན་པ་ལེ་ཁོང་སོང་ལེ། དེ་ནི་འོ་དེ་ཡིན་ཀ། སྒྲ་གཅན་ནི་མགོ་ནས་མཇུག་གཉིས་ཀ་ཟུག་སུ་སོང་པ་ལེ། མགོ་ལ་དེ་ནི་ར་ཧུ་མཇུག་པོ་ལ་ཀེ་ཏུ་ཟེར་ལེ། འོ་ནི་དག་ས་དེ་རྒྱ་གར་པའི་པཎྜི་ཏ་ཀ་ཏི་ཟེར་ས་ལ་ཟེར་ནི་པ་ཡ་ལེ། सिर से दंजिन होना दुनिया की किसी न किसी कोने में एक बार भूकंप होगा ཟེར་ནི་པ་ལེ། བུ་ཀུམ། དེ་ང་ཏི་དང་ཡོད་དེ་ནང་ན། བུ་ཀུམ་ཁོ་རང་གཟའ་འཛིན་ཉི་འཛིན་བི་ཀི་ནི་སོང་ལེ། ཨ་ན་ཤད་པ་དེ་ལེ་ནུས་སྟོབས་ཀྱི་དབང་གིས་དཔེ་བཏང་ན་ལེ། སོང་ཚེས་པ་15་ཞག་གཟའ་ག་ཟུག་ཞིག་ཤར་འགྲོ། སྐར་མ་ག་ཟུག་ཞིག་ཤར་འགྲོ། ཁོའི་དག་སང་དང་དཔེ་བཏང་ན་གཟའ་ཉི་མའི་ཁམས་མེ་མ་ཕིར་པས་ལེ། དེ་ཙོགས་ལ་དེ་ཞག་ག་ཟུག་ཞིག་ནུས་སོང་ལེ་ཁམས་པོ། དེ་གི་ནི་ནུས་སྟོབས་ཀྱི་དབང་གིས་ཨ་ན་ཤད་པ་འདི་ཅེས་ཙོགས་ལེ། སོང་ལེ། དག་ས་དཔེ་བཏང་ན་ང་དང་ཅི་ཟེར། དེ་རྒྱ་ནག་ས་ལང་ཟེར་མཁན་རིགས་འདི་ཟུག་རིགས་རྒྱབ་པ་མེད་ལེ། ཨི་ཀ་འབྲུག་ཀ་བཅོས་སོང་ཙམ་པ་ལེ། སོང་ལེ། འབྲུག་རིགས་འདི་ཟུག་རིགས་བཅོས་སོང་ཡ། ཨ་དེ་འབྲུག་པོ་ལ་ཨང་ཀི་རྒྱབ་པ་ལེ། ཀལ་ཀུ་ལེ་ཤན་བཅོས་སེ། ང་ཚུགས་པའི་ཡོང་ན་ད་ལོ་ཐན་པ་སྐམ་ཟེར་སྐམ་པོ་སྐམ་རིགས་ཡོང་ཚེ་ཆར་ཆུ་མོད་པོ་ཡོད་ཕ་ལན་ཡོད་ཚེ་དྲུག་བདུན་ཡོང་ན་ཚུགས་མ་ཡོད་ཚེ་བ་ཚུགས་སོང་ལེ། ཨང་ཀི་ལ་ལྟ་སེ་ནི་ཀེ་འབྲེལ་པ་བི་ཡོང་ལེ། སོང་ལེ། དེ་མ་ནི། ཡིན་གཅིག་མིན་གཅིག་གཟའ་འཛིན་གཅིག་ཡོང་བ་འགྲོ་གཉིས་ཡོང་བ་འགྲོ་བུ་ཀུམ་ཡོང་བ་ཁམས་མ་ལ། ང་ཏི་ན་དེ་ཀྱང་ལེ། གཟའ་འཛིན་མེད་ན་གཟའ་འཛིན་གཉིས་དེ་ཉི་འཛིན་གཅིག་སོང་ལེ། དཔེ་བཏང་ན་དག་ས་ན་ནིང་ཡིན་ནོ་བདེན་ཅག་ལོ། རྒྱ་གར་པའི་གཟའ་འཛིན་ཉི་འཛིན་གཉིས་མང་ས་ལེ། བདེན་ཅག་གཉིས་ཡོང་ཟིན་པ་སོང་ལེ། ཡིན་ནོག་མ་ནོག་ཟིན་ཁོང་ན་ཀུ་ཅོད་ཀྱང་ལེ། ཡིན་ན་ང་ཏི་ན་ནི། ཉི་འཛིན་གཅིག་གཟའ་འཛིན་གཉིས་མ་ནི་ལོ་གཅིག་ནང་ནས་ཡང་མེད་ཅི་ཐོག་ལེ། བྱས་ཙང་། ཧ་ལེ། གཟའ་འཛིན་གཉིས་ཡོང་ཟིན་ཙོགས་ལེ། གཟའ་འཛིན་གཉིས་ཡོང་ལེ། དེ་ན་གཟའ་འཛིན་གཉིས་ལས་ཉི་འཛིན་གཅིག་གཅིག་མ་ནི་ཡོང་ལོག་ལེ། སོང་ལེ། དེ་འཇག་རྒྱ་གར་པའི་ལུགས་ལ་གཟའ་འཛིན་ཉི་འཛིན་ནང་གཉིས་ཡོང་སོགས་ཟིན་གཅིག་གང་བིང་ཟིན་ནོ་སོང་ལེ། ཨོ། དེ་ནི། གཟའ་འཛིན་པོ་ཚེས་པ་15་ཞག་མ་ནི་ཡོང་ལོག་ཡ་ལེ། ཉི་འཛིན་པོ་གནམ་གང་ཞག་མ་ནི་ཡོང་ལོག་ལེ། ཤི་ཀ་ལ། ཨ་དེ་ནོག་ལེ། ཕིག་ཟིན་ནོག་མ་ནི་ཨ་དེ་ན་སོང་ལེ། དེ་ནི་ཟླ་འཛིན་ཡོང་འགྲོ། ཉི་འཛིན་ཡོང་འགྲོ། དེ་ནས་སྐར་མ་ལྟོ་བ་འབྱུང་རིང་ཟེར་ཁ་མེད་ལེ། དེ་ནས་སྒྲ་གཅན་གདོང་མཇུག་ཤར་ར་འགྲོ། ལྟོས་ཤར་ར་ན། དེ་ནས་དཔེ་བཏང་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དུས་ཚོད་ལ་མ་ནི་འདི་ཚང་མ་མ་འཛོམས་པའི་མ་ལོག་ལེ། ཉི་འཛིན་ནང་ཆ་ཟླ་འཛིན་ནང་ཡོང་སྐར་མ་དུ་བ་ཇོ་རིང་ཟེར་མཁན་ཆ་ཚང་ལེ། དེ་ནི་ད་སང་ད་གླིང་བཞི་ཟེར་མེད་ལ་ལེ། ཤར་ལྷོ་གླིང་ནུབ་གླིང་བྱང་འོ་དེ་ཚང་མའི་གླིང་བཞི་ན་སང་འོ་དེ་སྐར་མ་ན་ཟླ་འཛིན་ཉི་འཛིན་ཚང་མ་འཛོམས་མིན་མ་ལོ། དེ་བོ་ཀ་དུས་ཚོད་ལ་ཚང་མ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དུས་ཚོད་ལ་མ་ནི་དེ་བོ་མ་འཛོམས་མིན་མ་ལོ། དག་ས་ཚུགས་པའི་མ་ནི་མ་འཛོམས་མིན་མ་ལོ། ཇུ་ལེ་ཨ་ཅེ་ཀུན་བཟང་ལེ། ཨ་ཅེ་ཁམས་མོ་ལེ། ཡ་དེ་ནས་ཞག་བདུན་ནི་རྩིས་སི་སློབ་སྦྱོང་ནི་ཉེ་རང་ག་ཟུག་ག་ཟུག་རྩིས་རིག་སྦྱངས་པིན་ལེ། ད་འདུག་ཅ་ཞིག་ཙོགས་ཤིག་སོང་བ་ལེ། ད་རང་པོ་ཞིག་ཙོགས་ཤིག་ང་ད། དར་ལྕོག་སྤར་ཅེས་སི་ཁམས་བཅུག་ཅེས་ཙོགས་ང་དེ་རིང་ལོ་ནག་སེ་འདུག་ག་ཀ་རེ་འདུག་ག་ཟེར་ཅེས། ནས་ཞག་ག་ལྟ་ཅེས་སྔོན་ད་མ་ན་འཕྲོད་ཅན་སྨན་པ་འཕྲོད་ཆུང་སྔོན་བདེ་མོ་བཅོས་སེ་ཟེར་སྐར་མ་ཞག་སྐར་མ་སྔོན་འགྲིག་ཅེས་ཤིག་ཧ་གོ་ཧེ་ལེ། ཨ་ལེ་ཨ་ལེ། ཡ་དེ་ནི་ཕན་ཐོགས་ཆེན་མོ་རག་ཧ་ལ་ལེ། ཕན་ཐོགས་ཆེན་མོ་རག་ཧེ་ལེ། ད་ཕི་རེ་ད་མ་ང་ཏང་ད་ན་མ་ན་ཡང་ཐག་རིང་ང་ཆ་མི་དགོས་ཤ་ད་ང་ཏང་ང་དགོས་སྡོམ་ཅན་པོ་འགྲིག་ཅེས་ཙོགས་ཧ་གོ་ལེ། དོ་ན་དགུན་འདི་དགུན་འདི་ལག་པའི་ཀར་ཅེས་ཅེས་སྔོན་དོ་ལོས་པ་ལེ་ཡ། ཡ་ཅི་ཅི། ཡ་ལེ་ཡ། ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་མ། ཡ་ཉེ་རང་ཉམས་མྱོང་ཤོད་དེ་ལེ། ལོ་ལྟར་ལྟ་ཅེས་སུ་ཤེས་བྱ་ལེ། དར་ལྕོག་སི་ཁམས་མ་བུ་དྲ་གྲོགས་ཕིང་ཅེས། འདུག་ག་སི་ལག་པའི་ཀ། ནས་ཡང་བག་མའི་ལོ་ལྟར་ལྟ་ཅེས་ང་དེ་རིང་ཁམས་དེ་སོགས་ལྟ་ཅེས། བ་དན་ལ་ལྟ་ཅེས་པོ། བ་དན་ལ་ལྟ་ཅེས་པོ་ལོ་དེ་དོ་གྲངས་ཡི་ཀ་ཅེས་ཅེས་དང་། ཡ་དེ་ར་ཆ་ཚོ་ཡི། ཁམས་དེ། ཁམས་བཅུག་ཅ་ན་ཧ་ལ་ང་ཏང་དེ་དར་ལྕོག་སི་ཁམས་བཅུག་ཅ་ན་མེད་ཁ་མེད་ཨེ་ལོ་ཐོ་མེད་ནང་དེ་དེ་ལག་པའི་ཀ། དུང་རྩིས་སི་ཁམས་སོགས་ཕིང་ཅེས་ངོ་ནང་ཡང་ག་ག་ལེབ་སེ་དར་ལྕོག་སྤར་བིན་མཚམས་ནང་འོ་དུ་ཙོགས་པོ་ཨང་དེ་མིག་ལོས་པ་ལེ་ཚང་མ་སོང་ད་དེ་ལག་པའི་ཀར་རྩིས་ཅེས་པོ་ཁག་ཅན་རག་ཧེ་ལེ། ཚེས་གཅིག་སུ་སང་ལེ། ཚེས་གཅིག་ཏུ་ཤིང་། མེ་ས་ལྕགས་ཆུ། ནས་དུ་སོང་ང་ལེ། ནས་དུ་ཤིང་ཕོ་རྟ་ལོ། ཤིང་མོ་ལུག་ལོ། མེ་ཕོ། ལྟར་སྤེ་ལོ་མི་འདྲ་ལུག་སྤེ་ལོ་ཕོ། སྤེ་བྱ་ལོ་མོ། ཁྱི་ལོ་ཕོ། ཁྱི་ཕག་ལོ་མོ། བི་ལོ་ཕོ། བི་གླང་ལོ་མོ། སྟག་ལོ་ཕོ། ཡོས་ལོ་མོ། ཟེར་ཁ་ཚོན་ཙོགས། འོ་ད་ཙོགས་ཤིག་གི་རག་པ་ད་ཡང་ང་ཏང་དར་ལྕོག་སུ་ཡང་མེད་ཁ་མེད་ལོ་ཐོ་ཁུ་རེ་མེད་ན་ཨེ་རི་བོང་ནི་ཀ་སྤར་བ་ཁུ་རེ་ཆ་ན་འོ་ད་ཙོགས་ཤིག་ཅོ་སེ་ཁམས་བཅུག་ཅེས་སི་ཁམས་བཅུག་ནང་ལོ་རྩིས་པོ་འོ་ད་ཙོགས་ཉན་ཆ་རག་ཧེ་ལེ། ཨོ་ལེ་ལེ་མ་དྲག་པོ་རང་ལེ། ཧ་ལེ། ལེ་ལོ་ཐོ་ཁུ་རི་ཀང་ཙ་འདྲ་སི་ད་ནི་ཚ་སི་ད། ད་ཉེ་རང་ཡོང་ཁ་ད་མ་ཏང་ན། མ་ཏང་ལེ། མ་ཏང་། ཡ་ཇུ་ཇུ་པ་ནི། ཧ་ལེ། ནང་མ་ཡང་ད། ཡང་སྟིང་ནས་སྐད་ཀྱང་ཡ་ཇུ་ལེ་ཇུ་ལེ་ཇུ་ལེ། ཡ་ཇུ། ཡ་ས་ལེ་ང་ཚོ་ཚང་མའི་ཕྱོགས་ནས་ཐུགས་རྗེ་ཆེ་ལེ། ཡ་ཇུ་ལེ། ཉེ་རང་དཀའ་ངལ་ལ་མ་འཛེམས་པ་དེ་ནས་དུས་ཚོད་ཨི་ཟུག་ས་ལེ་ལྷབ་ཅེས་པ་མ་ནས་སྙིང་ནས་སྙིང་ཐག་པ། ཇུ་ལེ། ད་ང་ཏང་དེ་རིང་ཞག་མ་བདུན་ནི་ཐོ་ནས་ནོག་གའོ་ཁྱེར་ན། འདི་ནས་ང་ཏང་ནང་ཀོ་ལོ་བོ་རེ་ཤན་པོ་ཡིན་མིན་University of Ladakh Tribal Research Institute པོ་ཡ་ལེ། ད་དེ་རིང་ཚུགས་པ་ཡང་ཉན་ཏང་བན་ཅི་སྐྱོད་དེ་བན་ཅི་ཡ་ལོབ་སང་ཡིན་ནོག་བན་ཅི་ཡ་ཕེད་ཅི་མེ་ནེ་མ་ལོས་པང་ཡོད་འགྲོ། དེ་ངོ་ནི་ཕི་ཡ་ཡང་ང་ཏང་ཞག་མ་བདུན་བསྟུད་དེ་ཅོ་ཅ་ཟིན་ནོག་ཐོ་རས་ན་ཕ་ལ་ཡ་ལེ། དེ་ནས་དེ་བ་རོགས་པོ་ང་ཏང་ང་ཏི་ལ་དྭགས་སི་བཟོ་སྐད་དང་ཤེས་རིག་སློབ་སྡེ་ཟེར་ཅིག་ང་ཏང་གཞུང་སར་ཀ་རི་ཡང་ཁོ་རང་ལས་ཁུངས་ཤིག་ཡོད་དེ་ནོག་ཡ་ལེ། ཁོང་ངི་ནང་མཉམ་པོ་ཡང་ཀོ་ལེ་བོ་རེ་ཤན་ནི་ནང་ང་ཐོ་རེ་ན་ཕ་ལ་ཡང་ང་ཏང་ཞག་མ་བདུན་འགྲུལ་ཆ་ཟིན་ནོག་ལེ། ཡང་ཚང་མ་སྐྱོད་པ་ཟ་ཅིག་ལེ། ཨ་ལེ་ཐུགས་རྗེ་ཆེ་ལེ།